ནམ་མཁའ་ཇི་ལྟར་མཐོང་ཟེར་ནས་རིམ་པ་གཉིས་པ་དེ་ལ་བརྟགས་ཤིང་དཔྱད་ན། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་གྱིས་དང་། བརྟག་དཔྱད་བཏང་ད་ནམ་མཁའ་མཐོང་ཡོད་མ་རེད། ག་རེ་ཟེར་ན་ནམ་མཁའ་ཉིད་མཐོང་བྱ་མཐོང་བྱེད་ཀྱི་ཆོས་སུ་གྲུབ་ཡོད་མ་རེད། དེ་མ་གྲུབ་པས་མཐོང་བྱའི་མཚན་ཉིད་དུ་མ་གྲུབ་པས་ནམ་མཁའ་མཐོང་མི་རུང་བ་ལྟར་དུ། དེ་ལྟར་ཆོས་མཐོང་བ་ཡང་སེམས་ཀྱི་གནས་ལུགས་མཐོང་སོང་། ངས་སེམས་མཐོང་སོང་། ཆོས་ཐམས་ཅད་ཀྱི་ཡིན་ལུགས་མཐོང་སོང་། ཆོས་ཐམས་ཅད་ཀྱི་གཤིས་ལུགས་མཐོང་སོང་། ཆོས་ཐམས་ཅད་ཀྱི་བབ་མཐོང་སོང་། མ་བཅོས་པ་མཐོང་སོང་། གཉུག་མ་མཐོང་སོང་། མང་པོ་ཅིག་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་། ཆོས་མཐོང་བ་ཟེར་མཁན་དེ་ཡང་ག་རེ་མཐོང་སོང་། ཚུལ་ཇི་ལྟ་བུའི་སྒོ་ནས་མཐོང་སོང་། སེམས་ཀྱི་གནས་ལུགས་ག་འདྲ་ཞིག་མཐོང་སོང་། མཐོང་བའི་ཚུལ་ག་འདྲ་ཞིག་འདུག་མཐོང་བའི་མཚན་ཉིད་ག་འདྲ་ཞིག་འདུག་མཐོང་བའི་ཡིན་ལུགས་ག་འདྲ་ཞིག་འདུག་མཐོང་བའི་གི་བཞུགས་ཚུལ་ག་འདྲ་ཞིག་འདུག་དེ་ལ་བརྟགས་ན་མཐོང་བྱ་མཐོང་བྱེད་ཡོད་མ་རེད། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་ཏེ། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན། ད་ནམ་མཁའ་ཙམ་ཞིག་རེད་མ་གཏོགས་མཐོང་ཚུལ་གྱི་དཔེ་གཞན་གྱིས་རྙེད་ཐུབ་ཀྱི་ཡོད་མ་རེད། འོ་དེ་ལྟ་བུ་བྱས་ནས་རྗེ་བཙུན་མི་ལ་རས་པས་ཀྱང་། རྣལ་འབྱོར་མི་ལ་རས་པ་ངས། ཅེར་གྱིས་བལྟས་པས་ངོ་བོ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུར་མཐོང་། ནམ་མཁའ་ལྟ་བུར་མཐོང་སོང་། མཐའ་དབུས་མེད་པ། ཡང་ཅེར་གྱིས་ལྟ་བསྡད་པའི་སྐབས་སུ་ཡང་ཅོག་གིས་བཞག་དགོས་རེད་གསུངས་པ་རེད། ཅོག་གིས་བཞག་པས་གནས་ལུགས་མཐོང་། ཅོག་ཟེར་བའི་སྐབས་སུ་ལ། བབ་ཟེར་ནས་མར་བཞག་བཞག་པ། དང་པོ་ཅེར་རེ་ལྟ་བསྡད་པ། དེ་ནས་དེ་མ་ཐག་ཏུ་དེ་གི་མཚམས་འཕྲོ་བཅད་ནས་རང་བབས་སུ་བཞག་བཞག་པ། ཅོག་གིས་བཞག་བཞག་པ། ང་ཚོ་སྣོད་ཐུག་ཡོང་དུས། སྣོད་ཚ་པོ་ལག་པ་ཐུག་ཡོང་དུས། ལག་པ་ཚིག་ཡོང་དུས། དེ་ནས་དེ་པ་ཐ་མ་ལ་བཞག་བཞག་པ་རེད། ཅོག་གིས་བཞག་བཞག་པ། འོ་དེ་ལ་ཅོག་གིས་བཞག་པས་གནས་ལུགས་མཐོང་། དངོས་ཀུན་སྟོང་པའི་ངོ་བོར་མཐོང་། ཅོག་གིས་བཞག་པས་གནས་ལུགས་མཐོང་། ཆོས་ཀུན་སྟོང་པའི། ཆོས་མ་རེད་དགོངས་དག་དངོས་ཀུན་སྟོང་པའི་ངོ་བོར་མཐོང་། ཅོག་གིས་བཞག་པས་གནས་ལུགས་མཐོང་། དངོས་ཀུན་སྟོང་པའི་ངོ་བོར་མཐོང་། དངོས་པོ་ཀུན། དངོས་པོ་ཞེས་པ་འདི་སྐབས་སུ་དོན་བྱེད་ནུས་པ་དངོས་པོ་ཟེར་གྱི་ང་ཚོ་ཞེས་འདི་ཟེར་གྱི་ཡོད་མ་རེད། འདི་སྐབས་ལ་དངོས་པོ་དེ། འདི་སྐབས་ལ་དངོས་པོ་དེ་འཁོར་འདས་བསྟན་ཁྱབ་ཀྱི་ཆོས་ཐམས་ཅད་ལ་དངོས་པོའི་ཐ་སྙད་སྦྱར་ནས། འཁོར་འདས་ཀྱི་ཆོས་མཐའ་དག་ལ་དངོས་པོའི་ཐ་སྙད་སྦྱར། ཤེས་བྱ་མཐའ་དག་ལ་དངོས་པོའི་ཐ་སྙད་སྦྱར་ནས་དངོས་ཀུན་ཟེར་བའི་སྐབས་སུ། འཁོར་འདས་ཀྱི་ཆོས་ཡོད་དོ་ཅོག་སེམས་སྣང་གི་ཆོས། སེམས་སྣང་གི་བདག་ཉིད་དུ་གྱུར་པའི་ཆོས་ཐམས་ཅད་ལ་དངོས་ཀུན་ཐ་སྙད་སྦྱར་ནས་དངོས་ཀུན་སྟོང་པའི་ངོ་བོར་རྟོགས། དེའི་ངོ་བོ་མཐོང་བསྡད་པའི་སྐབས་སུ་ད་ག་རེ་བྱེད་དགོས་རེད་ཟེར་དུས། ཡང་དེ་ལ་ཆེད་འཛིན་མི་ཡོང་བའི་ཆེད་དུ་ལྷོད་ཀྱིས་གློད་ཤོག་ལྷོད་ཀྱིས་གློད་པས་རང་ས་ཟིན། རང་ས་ཟིན་ཐུབ་པ་ལ། ལྷོད་ཀྱིས་གློད་པས་རང་ས་ཟིན། རིག་པའི་ཆུ་བོ་དྭངས་སྙིགས་ཕྱེད། ལྷོད་ཀྱིས་གློད་བཞག་པ། ངོ་བོ་མཐོང་ཡོང་དུས། དངོས་ཀུན་སྟོང་པའི་ངོ་བོ་མཐོང་ཡོང་དུས་ཨ་ནི་སེམས་ལྷོད་ཀྱིས་གློད་པ། ལྷོད་ཀྱིས་གློད་ཡོང་དུས་རང་ས་ཟིན་པ། དེ་རང་ས་ཟིན་ཟེར་ཡ་དེ་གལ་ཆེན་པོ་རེད་བ། རྩ་བ་ཆད། རང་ས་ཟིན་ཐུབ་ན་ད་གལ་ཆེ་ཤོས་དེ་རེད། རྩ་བ་ཆད་ང་རང་འདི་མཉམ་དུ་རིག་སོང་ན་དེ་དཔེ་བསགས་རེད། འོ་དེ་མེད་པ་བྱས། རྩ་བ་ཆད། རྩ་བ་ཆད་ཚར་ན་ཡང་སོ་སོའི་རང་ས་དེ་ཟིན་ཐུབ་ན་ད་ཕྱག་རྒྱ་ཆེན་པོའི་གི་སྒོམ་གྱི་ཁྱད་ཆོས་ཁོ་གནད་འགག་ཟབ་ཤོས་དེ་དེ་རེད་འདུག་བ། རྒྱལ་བ་རྒོད་ཚང་པ་གིས་རྩ་ཆད་རང་ས་ཟིན་པ་དང་རྩ་བ་ཆད་དགོས་རེད། རྩ་བ་ཆད་ན་ཡང་རང་ས་ཟིན་ཐུབ་དགོས་རེད། དེ་ལྟ་བུ་རེད། ལྷོད་ཀྱིས་གློད་པས་རང་ས་ཟིན། ད་རང་ས་ཟིན་ཚར་དུས། རྐྱེན་བཟང་ངན་གང་ཡོད་ན་ཡང་ང་ལ་བར་ཆད་བྱེད་ཐུབ་ཀྱི་མ་རེད། དེ་ནས་རང་ས་ཟིན་ཚར་བ་རེད། ད་ལྟ་བར་དུ་རང་ས་ཟིན་མ་ཐུབ་ཡ་དེ། བཟང་པོ་མཐོང་ཡོང་དུས་དེ་ཡི་རྗེས་སུ་ཀུན་རྟོག་ཞུགས། ངན་པ་མཐོང་དུས་དེ་ཡི་རྗེས་སུ་ཀུན་རྟོག་ཞུགས། ཆགས་སྡང་གི་བློ་ཐམས་ཅད་དེ་རྐྱེན་གྱི་དབང་དུ་སོང་། རྐྱེན་དབང་གིས་བློ་རང་དབང་མེད་པར་བཟོས་ནས་ཆགས་སྡང་གི་རྐྱེན་དུ་འགྲོ་འདུག་བ། དེ་རང་ས་ཟིན་མ་ཐུབ་ནས་བྱུང་བ་རེད། ད་ཅོག་གིས་བཞག་ཅེར་གྱིས་བལྟས། ཅོག་གིས་བཞག་ཡོང་དུས་གནས་ལུགས་དེ་ཁོ་ཅིག་རང་ས་ཟིན་ཐུབ་ཡོང་དུས། དེ་ནས་གཉེན་ཉེ་བ། དགྲ་སྡང་བ། ད་ག་ནང་བཞིན་གྱི་ཅིག་ཆགས་སྡང་སྐྱེ་བྱེད་ཀྱི་རྐྱེན་ངའི་འགྲམ་ལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་། ང་ཆགས་སྡང་གི་དེ་རྐྱེན་དབང་དུ་ཕར་ཁྲིད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་རང་ས་ཟིན་ཐུབ་པ་རེད། བཙན་ས་ཟིན་ཐུབ་པ་རེད། རང་དབང་ཐོབ་པ་རེད། སྒྲོ་འདོགས་སེམས་ལ་ཆོད་ཚར་བ་ཡིན་དུས། ཅེར་གྱིས་བལྟས་པས་ངོ་བོ་མཐོང་ཚར་སོང་། ཅོག་གིས་བཞག་པས་གནས་ལུགས་མཐོང་སོང་། ད་གནས་ལུགས་མཐོང་ཚར་དུས་གནས་ལུགས་དེ་ལས་ཕར་འདའ་ཐུབ་ཀྱི་མ་རེད། གནས་ལུགས་དེ་ལས་ཕར་ཉམས་ཐུབ་ཀྱི་མ་རེད། དྭགས་པོ་རིན་པོ་ཆེ་གིས་ཡང་ཕྱག་རྒྱ་ཆེན་པོ་ཟེར་ཡག་གི་དེ་ལ་འགྲེལ་བཤད་ཅིག་གནང་འདུག་བ། ད་ལྟ་ཕྱག་ཆེན་ངེས་དོན་དེ་ནང་ཡོད་རེད། ཟླ་བའི་འོད་ཟེར་ནང་། དྭགས་པོ་རིན་པོ་ཆེ་གིས་ཕྱག་ཟེར་ཡག་དེ། འོ། འཁོར་འདས་ཀྱི་ཆོས་ཐམས་ཅད་དེ་མཉམ་པ་ཉིད་ལས་མ་འདའ་བ་རྟོགས་ཐུབ་ན་ཕྱག་རེད། ཅི་སྣང་ཅི་ཤར་ཐམས་ཅད་དེ་གཉུག་མའི་ངང་ལས་མ་འདའ་བར་གནས་ཐུབ་ན་རྒྱ་རེད། ཆོས་ཉིད་རང་གྲོལ་དུ་ཤེས་ཐུབ་ན་ཆེན་པོ་རེད་ཟེར་ནས་གསུམ་དེ་འདྲ་བཞག་གནང་འདུག་བ། འཁོར་འདས་ཀྱི་ཆོས་ཐམས་ཅད་དེ་མཉམ་པ་ཉིད་ལས་མ་འདའ་བར་རྟོགས་ཐུབ་ན་ཕྱག་གང་ཤར་ཅི་སྣང་ཅི་ཤར་སྒྲ་གྲགས་ཚད་གཟུགས་སུ་མཐོང་ཚད་ལ་སོགས་པའི་གི་ཆོས་ཐམས་ཅད་དེ་གཉུག་མའི་འོད་གསལ་གྱི་ངང་ལས་ཕར་མ་གཡོས་པ་དེ་ལས་མ་འདའ་བར་གནས་ཐུབ་ན། དེ་དག་གིས་རང་རྐྱེན་དབང་དུ་བཟོ་མ་ཐུབ་ནས། ཆགས་སྡང་སྐྱེ་བྱེད་ཀྱི་རྐྱེན་མང་དག་ཅིག་ངའི་མདུན་དུ་སླེབས་ཡོང་བ་ཡིན་ན་ཡང་། ངའི་རང་བབས་གཉུག་མའི་ཤེས་པ་དེ་དེའི་རྗེས་སུ་སོང་ནས་ཀུན་རྟོག་གི་དྲ་བ་ལ་ཆུད་མ་སོང་ན་རྒྱ་རེད་གསུང་བ་རེད། ཅི་སྣང་ཅི་ཤར་ཐམས་ཅད་དེ་གཉུག་མའི་ངང་ལས་མ་འདའ་ན་རྒྱ། དེ་གཉིས་སྔོན་དུ་སོང་ནས་ཆོས་ཉིད་རང་གྲོལ་དུ་རྟོགས་ན་ཆེན་པོའོ། ད་རང་གྲོལ་གྱི་གནད་དེ་བཤད་པ་རེད། དེ་འདྲ་ཡིན་དུས་ད་མི་ལ་རས་པ་གིས་ཚོགས་དྲུག་ལྷུག་པར་འཇོག་པ་ལ། ག་རེ། སྐྱོགས་ཀྱིས་བཞག་པའི་གནས་ལུགས་ལྷུག་པར་དང་བ་ལྟ་བུ། ལྷོད་ཀྱིས་གློད་པས་རང་ས་ཟིན། རིག་པའི་ཆུ་བོ་དྭངས་སྙིགས་ཕྱེ། ད་ཆུ་བོ་དྭངས་སྙིགས་ཕྱེ། རིག་པའི་ཆུ་བོ་དྭངས་སྙིགས་ཕྱེ་ཡོང་དུས་ད་ཅིག་གི་རྣམ་རྟོག་གང་ཤར་བ་ཡིན་ན་ཡང་ཡང་ནི་ཅིག་གི་བག་མེད་པ་དང་རྣམ་པར་གཡེང་བའི་གི་དབང་མེད་པའི་གི་དེ་དག་གི་རྗེས་སུ་མ་སོང་ནས་ཀུན་རྟོག་ཤར་ན་ཡང་ཀུན་རྟོག་དེ་ཐམས་ཅད་དེ་ཆོས་ཉིད་ངང་དུ་གྲོལ་ཐུབ་པ། ཤར་བ་ཙམ་དུ་ཆོས་ཉིད་ངང་དུ་གྲོལ་ཐུབ་ན་རིག་པའི་ཆུ་བོ་དྭངས་སྙིགས་ཕྱེ། ལིང་གིས་བོར་བས། ལིང་གིས་བོར་བས་ཟེར་དུས་རྣམ་རྟོག་སྐྱེས་སོང་ན་ཡང་ལིང་གིས་བོར་བཞག་པ། དེ་ལ་ཆེད་འཛིན་མི་བྱེད་པ། ལིང་གིས་བོར་བ། དེ་ལ་དགའ་སྡུག་ད་ག་ནང་བཞིན་གྱི་ཁུ་འཕྲིག་ཆེད་འཛིན་གྱི་བློ་མེད་པ། ལིང་གིས་བོར་བས་རྦད་ཀྱིས་ཆོད། གཡང་ས་ཆོད། ལིང་གིས་བོར་བས་གཡང་ས་ཆོད། གཡང་ས་འདི་འདྲ་ཞིག་གཉིས་ཡོད་པ་ཡིན་ན། ད་ཐག་ཉེ་པོ་ཡོད་དུས་གཅིག་ནས་ཚུར་ཕ་ག་ལ་མཆོང་ཐུབ་ན། དེ་ནས་གཡང་ས་ཆོད་སོང་བ། གཡང་ས་དེ་ཕར་ཆོད་ཐུབ་སོང་བ། དེ་ལྟ་བུ་ལིང་གིས་བོར་བས་གཡང་ས་ཆོད། རྦད་ཀྱིས་ཆོད། འོ་རེད། གཡང་ས་ཆོད། ལིང་གིས་བོར་བས་གཡང་ས་ཆོད། རིགས་དྲུག་གཡང་ས་རྦད་ཀྱིས་ཆོད། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་གི་གནས་ལ་ད་འཇིགས་སྐྲག་མི་དགོས་པ་རེད། རྣམ་རྟོག་གང་ཤར་ཆོས་སྐུའི་ཡོ་ལང་ཆགས་ཡོང་བ་རེད། ཕྱི་ཡི་རྐྱེན་གང་སྣང་བ་ཡིན་ན་དེ་ཐམས་ཅད་དེ་ཆོས་ཉིད་ཀྱི་ཡོ་ལང་། ཆོས་སྐུའི་ཡོ་ལང་། སྒོམ་གྱི་བོགས་འདོན། ཉམས་ལེན་གྱི་བོགས་འདོན་ཆགས་ཡོང་དུས་རིགས་དྲུག་གཡང་ས་རྦད་ཀྱིས་ཆོད། སངས་རྒྱས་སེམས་སུ་ངོ་ཤེས་པས། སངས་རྒྱས་སེམས་སུ་ངོ་ཤེས་པ། རང་སེམས་སངས་རྒྱས་སུ་བློ་ཐག་ཆོད་སོང་བ་དེ་གཅིག་པ། དེ་ཡིན་དུས་ད་དེ་སྐབས་ལ་སངས་རྒྱས་སེམས་སུ་ངོ་ཤེས་པས། སངས་རྒྱས་སེམས་སུ་ངོ་ཤེས་པའམ་སངས་རྒྱས་སེམས་སུ་ཐག་ཆོད་པ། སངས་རྒྱས་ཞེས་པ་དེ་ལོགས་ན་མེད་པར་སེམས་སུ་ཐག་ཆོད་ཡོང་དུས། མྱང་འདས་ཀྱི་རེ་བ་ང་ལ་མེད་གསུངས་པ། མྱ་ངན་ལས་འདས་པའི་གི་རེ་བ་མེད་ད། མྱང་འདས་ཀྱི་རེ་བ་མེད། འབྲས་བུའི་རེ་བ་མེད། འབྲས་བུ་ཡིད་ཀྱིས་སྨོན་པ་ལ་ལུས་མེད་གསུངས་པ་ད། མ་འོངས་པ་ལ་ཐོབ་པར་ཤོག་སངས་རྒྱས་ཐོབ་པར་ཤོག་ཐམས་ཅད་མཁྱེན་པ་ཐོབ་པར་ཤོག་གནས་ལུགས་མངོན་དུ་གྱུར་པར་ཤོག་ཟེར་ཏེ་འབྲས་བུ་ཡིད་སྨོན་དུ་མ་ལུས་པ་རེད། འབྲས་བུ་མངོན་དུ་གྱུར་པ་ཡིན་དུས་རང་སེམས་སངས་རྒྱས་སུ་བློ་ཐག་ཆོད་པ་རེད། སངས་རྒྱས་སེམས་སུ་ངོ་ཤེས་པས། མྱང་འདས་འབྲས་བུ་ཡིད་སྨོན་མེད་གསུངས་པ་དེ་རེད། དེ་ཡིན་དུས་ད་ལྟ་འདི་སྐབས་སུ་ལ་མ་བཅོས་གཉུག་མའི་ངང་དུ་གློད་ལ་ཞོག་གློད་ནས་གློད་ན་བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། ཐེ་ཚོམ་ཡོད་མ་རེད་གསུངས་པ་རེད། ང་ཚོ་ད་མུ་མཐུད་ནས་ད་ལྟ་ཐུན་རྗེས་མ་ལ་ཞུ་ཆོག་པ་བྱེད། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། གྲུབ་ཆེན་ཏེ་ལོ་པས་ཕྱག་རྒྱ་ཆེན་པོ་གངྒཱ་མ། དེ་ལ་རྒྱ་གར་སྐད་དུ་མ་ཧཱ་མུ་དྲ་ཨུ་པ་དེ་ཤ། བོད་སྐད་དུ་ཕྱག་རྒྱ་ཆེན་པོའི་མན་ངག་དཔལ་རྡོ་རྗེ་མཁའ་འགྲོ་ལ་ཕྱག་འཚལ་ལོ། དཀའ་བ་སྤྱད་ཅིང་བླ་མ་ལ་གུས་ལ། སྡུག་བསྔལ་བཟོད་ལྡན་བློ་ལྡན་ནཱ་རོ་པ། སྐལ་ལྡན་ཁྱོད་ཀྱི་བློ་ལ་འདི་ལྟར་བྱོས། ཕྱག་རྒྱ་ཆེན་པོ་བསྟན་དུ་མེད་ཀྱིས་ཀྱང་། དཔེར་ན་ནམ་མཁའ་གང་གིས་གང་ལ་བརྟེན། དེ་བཞིན་རང་བཞིན་ཕྱག་རྒྱ་ཆེ་ལ་བརྟེན་ཡུལ་མེད། མ་བཅོས་གཉུག་མའི་ངང་དུ་གློད་ལ་ཞོག་བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། ད་བཅིངས་པ་གློད་ན་ཟེར་ཏེ་བཅིངས་བཞག་པ་དེ་ད་གློད་དགོས་པ་རེད། ད་ལྟ་བར་དུ་རྣམ་པར་རྟོག་པའི་ཚོགས་མང་པོ་ཅིག་གིས་སེམས་ཀྱི་རང་བཞིན་འོད་གསལ་སྟོང་པ་ཉིད་སོ་སོ་རང་རིག་པའི་ཡེ་ཤེས་ཡིན་ན་ཡང་། དེའི་རྩ་ལས་ཤར་བའི་ཀུན་རྟོག་གིས་ད་ནི་བཅིངས་ནས་བསྡམས་བསྡད་པ། དེ་བསྡམས་དགོས་ཡ་དེ་ རྩལ་ལ་རོལ་པ་དང་རོལ་པ་མ་འགགས་པ་རོལ་པ་འགག་མེད་ཡིན་པར་མ་ཤེས་ནས། རྩལ་ལ་རྩལ་ཡིན་པར་མ་ཤེས་ནས་དེ་ལ་ཞེན་རྟོག་ཞུགས། རང་རིག་ལ་རང་རིག་ཡིན་པ་ངོ་མ་ཤེས་ནས་བདག་ཏུ་རྟོག་པའི་བློ་ཞུགས། དེ་ལྟ་བུའི་བདག་རྟོག་གི་བློ་དང་། རྩལ་སྣང་ལ་རོལ་པ་འགག་མེད་ཀྱི་ཚུལ་མ་ཤེས་ནས་ཞེན་རྟོག་ཞུགས་པའི་དབང་གིས། དེ་ནས་བཅིངས་སོང་བ་རེད། རང་གིས་རང་བཅིངས་སོང་བ་རེད། རང་གིས་རང་བཅིངས་པ་མ་གཏོགས། བྱེད་པ་པོ་དང་རྐྱེན་གཞན་ལ་བརྟེན་ནས་བཅིངས་སོང་བ་ཅིག་ད་རེད་མི་འདུག་བ། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཟེར་ཡ་ལྟ་བུ། བུམ་པའི་ནང་དུ་འབུ་བུང་བའམ་སྦྲང་མ་དེ་ཆུད་སོང་དུས། ད་ཁོ་ཡར་འགྲོ་མ་ཤེས་པ་རེད། དེ་ནང་ལ་བཅིངས་སོང་བ་རེད། དེ་དང་འདྲ་བ་ད་རང་གིས་བཅིངས་སོང་བ། ང་ཚོ་དུས་རྒྱུན་དུ་བསམ་པའི་ནང་ལོགས་ལ་ཡ་ག་དུས་ཡིན་ན་རེ་དོགས་གཅིག་གི་ངང་ལ་བསྡད་བསྡད་ཀྱི་ཡོད་རེད། ད་ཆོས་པ་ཡིན་ཟེར་གྱི་ཡོད་རེད། སྒོམ་ཆེན་པ་ཡིན་ཟེར་གྱི་ཡོད་རེད། སྒོམ་པ་ཡིན་ཟེར་གྱི་ཡོད་རེད། ཉམས་སུ་ལེན་པ་ཡིན་ཟེར་གྱི་ཡོད་རེད་དེ། ཟེར་གི་ཟེར་གི་ལ་ཡང་རེ་དོགས་དེ་ག་དུས་ཡིན་ན་ཞིག་འདུག་བ། ལྷག་པར་དུ་ང་ཚོ་ད་ནང་གི་རྣལ་འབྱོར་གྱི་ཉམས་ལེན་བྱེད་མཁན་དེ་ཚོ་རེད་དེ། དྭགས་པོ་བཀའ་བརྒྱུད་ཀྱི་ལུགས་ཡིན་ན། ད་རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་སྟོང་སྐམ་པོ་ལ་གཏད་པའི་གཏད་ས་ཆེན་པོ་བཞི་ཡི་ཉམས་ལེན་བྱས་ནས། ཚེ་འདི་ལ་རེ་ལྟོས་སྤུ་ཙམ་ཅིག་མེད་པ། འདོད་ཡོན་ལོངས་སྤྱོད་ལ་སྙིང་པོ་མེད་པར་ཤེས། དེ་དག་ལ་ཆགས་ནས་ལོངས་སུ་སྤྱོད་པ་དེ་ཚུལ་བཞིན་མ་ཡིན་པར་ཤེས། ཡང་དག་པ་མ་ཡིན་པར་ཤེས་ནས། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད་དགོས་ད་དེ་གསུང་གི་ཡོད་རེད། ལྷག་པར་དུ་བཀའ་བརྒྱུད་པ། བརྒྱུད་པ་འཛིན་ཡག་དེ། བླ་མ་རྡོ་རྗེ་འཆང་ནས་བཟུང་སྟེ་ཆོས་སྐུ་རྡོ་རྗེ་འཆང་ནས་བཟུང་སྟེ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ། དོན་བརྒྱུད་ཀྱི་ཉམས་ལེན་དེ་ང་ཚོ་གིས་ཉིན་དང་མཚན་ལ་ལྟོས་པ་མེད་པ། ཉིན་དང་མཚན་གྱི་བྱེ་བྲག་མ་ཕྱེད་པ་བྱས་ནས་སྟན་ཐོག་འདི་ཉིད་ཀྱི་སྟེང་དུ་ང་ཚོ་རྐྱེན་ངན་པ་བྱུང་ན་ཡང་རྐྱེན་ངན་པ་བྱུང་ཐོག་ལ་ཉམས་ལེན་ལ་ཁྱེར་ཤེས་པ། རྐྱེན་བཟང་པོ་ཅིག་བྱུང་ན་ཡང་རྐྱེན་བཟང་པོའི་གི་དབང་དུ་དབང་མེད་དུ་མ་སོང་བ། དེ་ཉམས་ལེན་ལ་ཚུར་ཁྱེར་ཤེས་པ། ལམ་དུ་ཁྱེར་ཤེས་པ། དེ་ཇོ་བོ་བཀའ་གདམས་པ་དང་ལྷག་པར་དུ་བཀའ་བརྒྱུད་པ་གི་ད་པཎ་ཆེན་ནཱ་རོ་ནས་བརྒྱུད་པའི་ཉམས་ལེན་གྱི་ཁྱད་ཆོས་བླ་ན་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ཆོས་བརྒྱུད་ཀྱི་ཐོག་ནས་ང་བཀའ་བརྒྱུད་པ་ཡིན་ཟེར་བ་ཙམ་ཞིག་རེད་མ་གཏོགས། མིང་ཙམ་ཞིག་ཆོས་བརྒྱུད་ཀྱི་ཞེན་ཁོག་ཙམ་ཞིག་ང་བཀའ་བརྒྱུད་པ་ཡིན། འོ་ད་དེ་འདྲ་ཞིག་རེད་མ་གཏོགས་ཁྱད་ཆོས་མི་འདུག་བ། ཁྱད་ཆོས་སྟོན་ཡག་ཁྱད་ཆོས་ཤིག་དགོས་རེད་བ། ཁྱད་ཆོས་དེ་ག་རེ་སྟོན་དགོས་རེད་ཟེར་ན། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་དེ་ཇོ་བོ་བཀའ་གདམས་པའི་གི་ཉམས་ལེན་གྱི་གནད་དེ་དྭགས་པོ་རིན་པོ་ཆེ་གིས་རྩལ་དུ་བཏོན་བྱས་ནས་རང་གི་བླ་མ་ལ་ཐུག་གི་བར་དུ་བརྒྱུད་པ་དེ་ཡོང་བསྡད་པ་རེད། ཁྱད་ཆོས་དེ་རེད། ཡིན་ན་ཡང་ཚེ་དང་སྒྲུབ་པ་སྙོམས་ཡག་ད་ཕར་བཞག་སྟེ་མི་རྟག་པའི་བློ་ཙམ་སྐྱེ་ཡག་ལ་དཀའ་ལས་ཁག་པོ་འདུག་བ། ཚེ་འདི་རྟག་འཛིན་ཁོ་ན་གི་དབང་དུ་སོང་ནས་ཆོས་སངས་རྒྱས་སྣང་བྱེད་ཀྱི་ནང་ནས་འགྲོ་བ་མ་གཏོགས། འདོན་པ་འདོན་ཡོང་དུས་མི་ལའི་བླ་སྒྲུབ་འདི་ཚོ་འདོན་ཡོང་དུས། སྟན་ཐོག་འདི་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། བདག་གི་རྒྱུད་འདི་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། རྒྱུད་འདི་རྣམ་པར་དག་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་འདོན་བསྡད་ཀྱི་ཡོད་རེད། ད་ལྟ་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། སྟན་ཐོག་འདི་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། སྟན་ཐོག་ག་པར་གྲོལ་གྱི་རེད། གྲོལ་ཡོང་ཡ་ཡོད་མ་རེད། བདག་པོ་གདན་སྒང་ལ་བསྡད་ཁོ་རང་ཐུབ་ཀྱི་མེད་བ། སྐར་མ་5་ཙམ་ཅིག་བསྡད་དེ་ནས་ལངས་རྒྱུག་འགྲོ་མ་གཏོགས་བསྡད་ལོང་མེད་པ། འགྲོ་དུས་རྐང་ལ་ཞུགས་ཡོང་དུས་དེ་ཁོ་རང་འགྲོ་བཞག་མ་གཏོགས་ས་བསྡད་ལོང་རྩ་ནས་མེད་རེད། ད་ཅིག་རྒྱུག་བཞག་སྟེ་ཉི་མ་ཉིན་གང་ཅིག་སྐོར་ནས་འགྲོ་བཞག་དུས། སྟན་ཐོག་འདི་ཉིད་དུ་ཟེར་ཡ་དེ། བསྡད་ས་གཅིག་ལ་སྤང་ལ་བེ་ཕུར་བཏབ་པ་ལྟ་བུ་བྱས་ནས། རྟོགས་པ་ནང་ནས་མ་རྒྱས་ཀྱི་བར་དུ། རྟོགས་པ་མངོན་དུ་མ་གྱུར་གྱི་བར་དུ་སྟན་ཐོག་གཅིག་ལ་བསྡད་ནས་ཉམས་ལེན་བྱེད་དགོས་པ་རེད། དཔེར་ན་རྗེ་བཙུན་མི་ལ་རས་པ་གིས་དྭགས་པོ་རིན་པོ་ཆེ་ལ་ཐ་མའི་གདམས་ངག་དེ། ང་ལ་གདམས་ངག་ཅིག་བསྟན་ཡ་ཡོད། ད་མཎྜལ་ཕུལ་ཡོང་དུས་དགོས་ཀྱི་མ་རེད། ངའི་གདམས་ངག་འདི་ཡིན་ཟེར་ནས་འཕོངས་བསྟན་པ་རེད་བ། འཕོངས་དེ་ལ་ཅིག་ལྟ་ཡོང་དུས་ད་ཁོ་རང་ཧ་ལས་ཡ་ཅིག་ཡོད་པ་རེད་བ། ད་དེ་དོན་དག་ག་རེ་བསྟན་པ་རེད་ཟེར་ན། བསྡད་ཐུབ་དགོས་རེད། བསྡད་ས་གཅིག་ལ་བསྡད་ནས་ཉམས་ལེན་རྡོ་རུས་འཕྲོད་པ་ཅིག་མ་བྱུང་གི་བར་དུ་ཡར་ཡར་འགྲོ་མར་མར་འགྲོ། ད་བསྡད་ཡ་ཁྱོན་ནས་མེད་པ་དེ་འདྲ་མ་བྱེད། བར་ཆད་ཡོང་གི་རེད། ཆོས་སྒྲུབ་པ་ལ་སྙིང་རུས་དང་དཀའ་སྤྱད་ཡོད་ལ། བསྡད་ས་གཅིག་ལ་བསྡད་ནས་དེ་ནས་རྒྱུད་དེ་མ་གྲོལ་གྱི་བར་དུ། སྟན་ཐོག་དེ་ཡི་སྟེང་དུ་མ་གྲོལ་གྱི་བར་དུ་སྤང་ལ་བེ་ཕུར་བཏབ་པ་ལྟ་བུ་ཞིག་གི་ཐོག་ནས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད་དགོས་རེད་ཟེར་ཡ་དེ་ཐ་མའི་གདམས་ངག་ཆགས་བསྡད་པ་རེད་བ། དེ་ཚང་མས་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་གི་བཀའ་བརྒྱུད་པ་ཡིན་ཟེར་ཡ་དེ་ཆོས་ལུགས་ཀྱི་སྐད་ཆ་མ་རེད། ང་ཚོ་ཆོས་བརྒྱུད་ཀྱི་ཆོ་ག་ཆོས་བརྒྱུད་ཀྱི་སྐད་ཆ་མ་རེད། རང་གང་ལ་ཞུགས་པའི་བརྒྱུད་པ་དེ་ ཁྱད་པར་ཅན་དེ་ཉམས་སུ་ལེན་ནས་བླ་མ་དེ་དང་འདྲ་བ། དགེ་བའི་བཤེས་གཉེན་དེ་དང་འདྲ་བ། བརྒྱུད་པ་དེ་འཛིན་མཁན་གྱི་གང་ཟག་ཁྱད་པར་ཅན་དེ་ཚོ་དང་འདྲ་བ་ཅིག་གིས་ང་ཡང་དེ་ཡི་རྗེས་སུ་འཇུག་པ་པོ་ཡིན་དུས། ད་ཉམས་ལེན་ད་ལྟ་འདིའི་སྐབས་ནས་གསུངས་པ་ལྟ་བུ་གི་ད་ཅིག་གི་མ་བཅོས་གཉུག་མའི་གི་གནས་ལུགས་དེ་རྟོགས་ནས་ཅིག་གི་ག་དུས་ཤི་ན་ཡང་འཆི་བ་ལམ་དུ་ཁྱེར་ཐུབ་པ་ཅིག་ག་དུས་ཤི་ན་ཤི་ཆོག་ཆོག་ཟེར་ཡ་ཅིག་ད་ང་ཚོ་དུས་རྒྱུན་སྐད་ཆ་ག་དུས་ཤི་ན་ཤི་ཆོག་ཆོག་ཡིན་ཟེར་ཡ་ཅིག་ཡོད་རེད་བ། ད་འགྲོ་ཆོག་ཆོག་ཡིན། གྲ་སྒྲིག་དགོས་ཡ་མེད། གྲ་སྒྲིག་བྱས་ཚར་ཡིན་ཟེར་ཡ་ཅིག་ད་མི་ལ་ཡོད་རེད་བ། དེ་འདྲ་བྱེད་དུས་ད་ད་ལྟ་ནས་བྱས་ནས་བླ་མའི་གདམས་ངག་སེམས་ལ་བཞག་ལྷག་པར་དུ་ཨ་ནི་འདི་ལྟ་བུའི་གི་ད་གྲུབ་ཆེན་ཏེ་ལོ་པ་ནས་མར་བརྒྱུད་པའི་གི་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་བླ་ན་མེད་པ་དེ་ཚོ་སྤྲད་དེ་ཅིག་གི་ག་ཚོད་ཐུབ་ཐུབ་ཀྱི་ང་ཚོ་ལ་སེམས་རྒྱུད་ལ་སྦྱར་ནས་དེ་རང་ལ་ཕན་པ་ཞིག་ཏུ་སེམས་ཅན་ལ་ཕན་པ་ཅིག་ཡོང་ཐུབ་ན། འགྲོ་མགོན་བཀའ་བརྒྱུད་པའི་གི་ད་ཆེ་ཤོས་དེ་དེ་ནས་ཡོང་ཐུབ་ཀྱི་ཡོད་པ་རེད། གཞན་ལ་ངོམས་རིན་ཆོག་པ་དེ་རེད། རང་ཉིད་སེམས་ཚིམ་རིན་ཆོག་པ་ཡང་དེ་རེད། བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་ཡང་བཀའ་དྲིན་གསོབ་རིན་ཆོག་པ་ཅིག་ཡང་དེའི་ཐད་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བརྒྱུད་པའི་ཁ་ཕོ་ཟེར་ཡ་དེ་ཙམ་གྱིས་ཕན་གྱི་མ་རེད། གཅིག་ཡོད་གཉིས་ཡོད། གཅིག་རེད་གཉིས་རེད། རི་ཡི་བུ་བྱས་པ་རེད། ན་བུན་གྱི་གོས་གྱོན་པ་རེད། གྱོང་ལྟོ་གོས་གཏམ་གསུམ་ན་སྐུ་རེད་ཟེར་ནས་ག་ཚོད་ཅིག་ཁྱབ་བསྒྲགས་བཏང་བསྡད་པ་ཡིན་ན་ཡང་དེ་ཕན་གྱི་མི་འདུག་བ། ཕན་གྱི་ཡོད་མ་རེད། དགོས་ཡ་དེ་ལག་ཏུ་ལེན་དགོས་ཀྱི་ཡོད་རེད། ལག་ཏུ་བཀལ་དགོས་ཀྱི་ཡོད་རེད། དེ་བཀལ་བ་ལ་བརྟེན་ཏེ་ད་ལྟ་འདི་ཚིག་རྐང་གཉིས་དེ་ཉམས་སུ་ལེན་ཚུལ་ཟེར་ཡ་དེ་ས་བཅད་ཀྱི་དབང་དུ་བྱས་ན་དེ་ཡོང་གི་ཡོད་རེད་བ། མ་བཅོས་གཉུག་མའི་ངང་དུ་གློད་ལ་ཞོག་བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད་ཟེར་ཡ་དེ་ད་ཕྱག་རྒྱ་ཆེན་པོ་ཉམས་སུ་ལེན་ཚུལ་དེ་ག་འདྲ་ཞིག་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས་ད་དེ་གི་ལན་ལ་ད་འདི་རེད། གཉུག་མའི་ངང་དུ་གློད་ལ་ཞོག་ག་དུས་ཡིན་ན་ཡང་སེམས་གཉུག་མའི་ངང་དུ་གློད་དགོས་རེད། གལ་སྲིད་རྣམ་རྟོག་སྐྱེས་སོང་ན་རྣམ་རྟོག་གི་ཆེད་འཛིན་བྱས་ནས་རྣམ་རྟོག་གི་རྗེས་སུ་མ་འགྲོ། རྣམ་རྟོག་གི་ངོ་བོ་ལ་ཅེར་གྱིས་བལྟས། ཅོག་གེ་བཞག་ལྷོད་ཀྱིས་གློད། རྦད་ཀྱིས་གཅོད། འོ་དེ་བྱས་ན་དེ་ནི་སངས་རྒྱས་སེམས་སུ་ངོ་ཤེས་ཀྱི་རེད། ད་གིན་མི་ལ་རས་པས་གསུངས་པ་ལྟ་བུ། དང་པོ་ཅེར་བལྟས། ངོ་བོ་ཅེར་གྱིས་བལྟས་པ་དེ་གལ་ཆེན་པོ་འདུག་བ། ཅེར་གྱིས་བལྟས་པས་ངོ་བོ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུར་མཐོང་། ཅོག་གེ་བཞག་པས་གནས་ལུགས་རྟོགས། དངོས་ཀུན་སྟོང་པའི་ངོ་བོར་རྟོགས། ལྷོད་ཀྱིས་གློད་པས་རང་ས་ཟིན། ད་ང་ཚོ་ལྷོད་ཀྱིས་གློད་ཆ་ན་ཡང་རང་ས་མ་ཟིན་པ་ཅིག་ཡོད་རེད་བ། ཐུན་གྱི་བསྡད་པའི་སྐབས་སུ་ལ་གཅིག་ཡིན་མདོག་མདོག་ཅིག་འཁོར་འདས་མཉམ་ཉིད་རེད་ཟེར། བདེ་སྡུག་མཉམ་ཉིད་རེད། སྟོང་ཉིད་རེད་ཟེར་ག་ཅིག་ཡང་སྤྱོད་པ་དེ་ཐུན་ལས་གྲོལ་ཡོང་དུས་སྤྱོད་པ་དེ་ལ་གཟབ་གཟབ་མ་བྱས་ན་ཡང་ཕྱིན་ཅི་ལོག་པའི་བག་ཆགས་དེ་སད་ཡོང་དུས་སླར་ཡང་སྔར་གྱི་ཕྱིན་ཅི་ལོག་པའི་སྤྱོད་པ་ནང་ལ་ཡང་འགྲོ་གི་རེད། དེ་འདྲ་ཡིན་དུས་ཅེར་བལྟས། ཅེར་བལྟས་དང་ཅོག་བཞག་གཉིས་ཀྱིས་གྲོགས་བྱས་ཡོང་དུས། དེ་ཕན་ཐོགས་ག་རེ་ཟེར་ན། ལུས་ངག་ཡིད་གསུམ་སྤྱོད་པ་ལྷོད་ཀྱིས་གློད་ཡོང་དུས། ཐ་མལ་པའི་གི་སྤྱོད་ལམ་ནང་ལ་ཤོར་གི་མ་རེད། རང་ས་ཟིན་ཐུབ་ཀྱི་རེད། ད་རང་ས་ཟིན་དགོས། ང་ཚོ་ཉམས་ལེན་པ་ཟེར་ཡ་དེ་རང་ས་ཟིན་དགོས་ཀྱི་འདུག་བ། རྐྱེན་ཐོག་ཏུ་སླེབས་ཡོང་དུས་རང་ས་ཟིན་མ་ཐུབ་ན་དེ་ནས་ཕན་གྱི་ཡོད་མ་རེད་ད། དེ་ཡོང་ཡ་ལ་རྐྱེན་གྱིས་སྒུག་ནས་རྐྱེན་དེ་མ་ཡོང་གི་བར་དུ་གཟབ་གཟབ་བྱས། རྐྱེན་སླེབས་པ་དེ་ག་རང་ལ་ཡ་གཅིག་གི་གཉེན་པོ་ཞིག་བསྟེན་དགོས་ན་དེ་ཡང་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ང་ཚོ་གོམས་དགོས་པ་རེད། ཐབས་ལ་གོམས་པ། ལམ་ལ་གོམས་པ། གཉེན་པོ་ལ་གོམས་པ། ཉམས་ལེན་ལ་གོམས་ཡོང་དུས་རྐྱེན་བློ་ཐོག་ཏུ་སླེབས་ཡོང་དུས་ཡང་ཉམ་ང་མེད་པ་བག་ཚ་མེད་པ་ཅིག་གི་ཐོག་ནས་རྐྱེན་དེ་ལ་གདོང་ལེན་བྱེད་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་ག་པར་ཐུག་པ་རེད་ཟེར་ན། རྒྱུན་གྱི་སྤྱོད་ལམ། རྒྱུན་གྱི་ཉམས་ལེན། རྒྱུན་གྱི་ཅིག་གི་བསླབ་པ། རྒྱུན་གྱི་བག་ཡོད། རྒྱུན་གྱི་དྲན་ཤེས་བསྟེན་པ་ལ་བརྟེན་ནས་རྐྱེན་ཐོག་ལ་སླེབས་ཡོང་ན་ཡང་ཉམ་ང་བག་ཚ་མེད་པ་ཞིག་ཡོང་ཐུབ་ཀྱི་ཡོད་རེད། དེ་མེད་ན་དུས་རྒྱུན་དུ་ལྷོད་ལྷོད་བྱས་རྐྱེན་ཞིག་སླེབས་ཡོང་དུས་ད་ག་རེ་བྱས་ན་དྲག་སོང་། ཕར་ལྟ་ཚུར་ལྟ་སྐྱབས་སུ་རེ་དགོས་ན་དེ་དཀའ་ལས་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ད་ལྟ་མི་ལ་རས་པས་གསུངས་པ་ལྟ་བུ་ལྷོད་ཀྱིས་གློད་པས་ཟེར་དུས་ཇི་མི་སྙམ་པར་ཆེད་འཛིན་མེད་པར་བྱས། རྣམ་རྟོག་བཟང་ངན་གང་ཤར་ན་ཡང་དེ་ལ་བཅས་བཅོས་མེད་པར་ཆེད་འཛིན་མེད་པར་བྱས་ལྷོད་ཀྱིས་གློད་ཡོང་དུས་རང་ས་ཟིན་ཐུབ་ན་ད་འགྲིག་ཚར་བ་རེད། ད་ང་ཚོ་རང་ས་ཟིན་དགོས་ཀྱི་ཡོད་རེད། དོན་དག་སྙིང་པོ་དེ་རང་ས་ཟིན་མ་ཐུབ་ནས་དཀའ་ངལ་དེ་བྱུང་བ་རེད། རང་ཚུགས་དེ་ཟིན་མ་ཐུབ་ནས་དཀའ་ངལ་བྱུང་བ་རེད། རྐྱེན་གྱི་དབང་དུ་སོང་ནས་རང་ས་ཟིན་མ་ཐུབ་ནས་དཀའ་ངལ་ཡོང་བ་ཡིན་དུས་ལྷོད་ཀྱིས་གློད་པས་རང་ས་ཟིན། དེ་རང་ས་ཟིན་ཡོང་དུས་རིག་པའི་ཆུ་བོ་དྭངས་སྙིགས་ཕྱེད། ད་དྭངས་སྙིགས་ཕྱེད་ཡོང་འདུག་བ། ཁོ་སྙིགས་མ་སྙིགས་མ་ཕྱོགས་ལ་འགྲོ་གི་རེད། དྭངས་མ་དྭངས་མ་རེད། དེ་འགྲིག་གི་མི་འདུག་བ། རྣམ་རྟོག་ལ་ཐོག་རྫིས་བྱས་ཡོང་དུས། རྣམ་རྟོག་སླེབས་ཡོང་གི་རེད་ཟེར་ཞེད་སྣང་བྱས། ད་རྣམ་རྟོག་ཅིག་སྐྱེ་ཡོང་གི་རེད་བསམ་པའི་འཇིགས་སྐྲག་ཅིག་བྱས་བསྡད་པས། རྣམ་རྟོག་གི་རྒྱ་ལས་གྲོལ་བ་དང་རྣམ་རྟོག་གི་སྒྲོག་ལས་གྲོལ་བའི་སྐབས་ཡོང་གི་མ་རེད། དེ་འདྲ་ཡིན་དུས་ལིང་གིས་བོར་བ། མི་ལ་རས་པས་དེ་གསུངས་འདུག་བ། ལིང་གིས་བོར་བ། ལ་གི་གུ་ལི་ང་ས་ལིང་། ལིང་གིས་བོར་བས་ག་རེ་ཕན་གི་རེད། དྲན་རྟོག་ཆད་ཟེར། དྲན་རྟོག་ཆད་འགྲོ་བ་རེད། ཕྱིན་ཅི་ལོག་པའི་དྲན་རྟོག་ཐམས་ཅད་དེ་ ཆད་པ། ང་ཚོས་ལིང་གཅིག་བོར་ཡོང་དུས་གོམ་པ་མེད་ཡོང་དུས་ལིང་གཅིག་བོར་ཡོང་དུས་ཕ་ནས་ཚུར་ལིང་གཅིག་སླེབས་ཡོང་བ་དེ་དཀའ་ལས་འདུག་བ། འོ་དེ་རེད། ཕར་ལིང་གཅིག་གཡུག་ཚུར་ལིང་གཅིག་སླེབས་ཡོང་ན་དེ་དཀའ་ལས་ཁག་རེད། དེ་སྒོམ་ཆེན་པའི་ཞབས་འདྲེན་རེད་དེ། འོ་སྒོམ་ཆེན་ཁ་ཕོ་ཆེན་པོ་ཡོད་ཧེ་ངོ་རེད་བ། དེ་སྒོམ་གྱི་ཞབས་འདྲེན་རེད། དེ་འདྲ་ཡིན་དུས་ད་རྐྱེན་སླེབས་ཡོང་དུས་ཡང་ལིང་གཅིག་རྐྱེན་ཐོག་ཏུ་སླེབས་ཡོང་དུས་ལིང་གཅིག་བོར་ཡོང་དུས་དྲན་རྟོག་ཆད། དྲན་རྟོག་ཆད་ཚར་ན་དེ་ནས་དམྱལ་བ་ལ་སྐྲག་དགོས་ཡ་མེད་པ་རེད། ཡི་དྭགས་ལ་སྐྲག་མི་དགོས་རེད། ངན་སོང་ལ་སྐྲག་མི་དགོས། དེ་འདྲ་ཡིན་དུས་རིགས་དྲུག་གཡང་ས་རྦད་ཀྱིས་ཆོད། དེ་རྦད་ཀྱིས་ཆོད་ཚར་དུས་ད་སངས་རྒྱས་སེམས་སུ་ངོ་ཤེས་པ། སངས་རྒྱས་སེམས་སུ་ཐག་ཆོད་པ་རེད། དེ་སངས་རྒྱས་སེམས་སུ་ཐག་ཆོད་ཚར་ན་གཞན་དོན་བསྒྲུབ་བྱ་ང་ལ་མེད། གཞན་དོན་དུ་བསྒྲུབ་བྱ་མེད་པ་རེད། འཁོར་བ་སྤང་ཡ་ལ་མྱང་འདས་བླང་ཡ་ལ་སོགས་པ་རེ་དོགས་གང་ཡང་མེད་པ་རེད། རེ་དོགས་རྦད་ཀྱིས་ཆོད་པ་རེད། ད་མདོ་རྒྱག་ཡོང་དུས། བཅིངས་པ་གློད་ན་ཟེར་དུས་རྣམ་རྟོག་བཅིངས་བཞག་པ་དེ་གློད་དགོས་རེད། གློད་སྟངས་དེ་ག་འདྲ་ཞིག་གློད་དགོས་རེད་ཟེར་ན། ཅེར་གྱིས་བལྟས། ཅོག་གིས་བཞག་ལྷོད་ཀྱིས་གློད་ནས་དེ་གསུམ་འགྲོ་དགོས་ད། རྣམ་རྟོག་སྐྱེ་བ་དང་དང་པོ་ཅེར་གྱིས་བལྟ། ད་དེ་ཉམས་ལེན་རེད་བ། ཅེར་གྱིས་བལྟས། ཅེར་གྱིས་བལྟས་ཚར་དུས་ཅོག་གིས་བཞག་སྤྲོས་བྲལ་མཐོང་ཚར་ན་ཅོག་གིས་བཞག་འབད་རྩོལ་མེད་པར་མཐོང་ནས་ཅོག་གིས་བཞག་ཅོག་གིས་བཞག་པས་སྟོང་ཉིད་ཀྱི་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ཡིན་ཚུལ་དེ་ཤེས། དེ་ཤེས་ཡོང་དུས་ད་སྟོང་པ་ཉིད་རང་ལ་ཞེན་སོང་ན་ཡང་སྐྱོན་ཡོད་རེད། སྟོང་ཉིད་ལ་ཞེན་ན་གསོ་མི་རུང་བའི་ལྟ་བ་རེད། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་ན་ཕུང་བར་འགྱུར། ཇི་ལྟར་སྦྲུལ་ལ་བཟུང་ཉེས་ལྟར། རིག་སྔགས་ཉེས་པར་སྒྲུབ་པ་བཞིན། གསུངས་པ་ལྟ་བུ་སྟོང་ཉིད་ལ་ཞེན་ན་སྐྱོན་ཡོད་པ་རེད། དེ་ཡོད་དུས་ད་ག་རེ་དགོས་ཀྱི་རེད་ཟེར་ན། ལྷོད་ཀྱིས་གློད་པས་རང་ས་ཟིན། ད་མཚམས་འདྲ་བོ་དེ་རེད་འདུག་སོ་སོའི་རང་ས་ཟིན་ཐུབ་མི་ཐུབ་དེ་ལྟ་དགོས་ཡ་དེ་ད་གལ་ཆེན་པོ་རེད་འདུག་ག་དུས་ཡིན་ན་ཡང་ཆེད་འཛིན་གཅིག་གི་ཐོག་ནས་སྒོམ་བརྒྱབ་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད། སྒོམ་བོགས་འདོན་ཡོང་ཐུབ་མ་རེད། ང་ཚོ་རྐྱེན་ངན་གང་བྱུང་ན་ཡང་རྐྱེན་ངན་དེ་སྒོམ་གྱི་བོགས་འདོན་ལ་འགྲོ་ཐུབ་དགོས་ཀྱི་ཡོད་རེད། རྐྱེན་ངན་སྒོམ་གྱི་བོགས་འདོན་འགྲོ་ཡ་ལ་རང་དབང་ཐོབ་དགོས་ཀྱི་འདུག་རང་དབང་ཅིག་དགོས་ཀྱི་འདུག་ང་ཚོ་སེམས་ལ་རང་དབང་ཐོབ་དགོས་ཀྱི་འདུག་སེམས་ལ་རང་དབང་ཐོབ་ཡ་ལ་དང་པོ་སྒྲོ་འདོགས་ཅིག་ཆོད་དགོས་ཀྱི་འདུག་སྒྲོ་འདོགས་དེ་ཡང་ཕྱི་ནས་ཆོད་བསྡད་པ་མ་ཡིན་པ་སྒྲོ་འདོགས་ནང་ནས་ཆོད་པ་ཅིག་དགོས་ཀྱི་འདུག་སྒྲོ་འདོགས་ནང་ནས་ཆོད་ན། རེ་དོགས་ཀྱི་སྒྲོག་ལས་གྲོལ་བ་རེད། གཉིས་འཛིན་གྱི་སྒྲོག་ལས་གྲོལ་བ་རེད། དེ་འདྲ་གཅིག་གི་རྣལ་འབྱོར་པ་དེ། དེ་ནས། རིག་པའི་ཆུ་བོ་དྭངས་སྙིགས་ཕྱེ་ཐུབ་པ་རེད། དེ་ལ་བརྟེན་ནས་བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། ད་ལྟ་ས་ར་ཧ་གི་དོ་ཧ་གི་ནང་ལོགས་ལ། ཕྱག་ཆེན་དོ་ཧ་ནང་ལོགས་ལ། ཀྱེ་ཧོ། རང་གི་སེམས་ཀྱི་དེ་ཉིད་རྟོགས་གྱུར་ན། ཟེར། དང་པོ་དེ་ལ་ཀྱེ་ཧོ། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། ཀྱེ་ཧོ་ཟེར་དུས་ངོ་མཚར་བའི་བརྡ་རེད། ངོ་མཚར་དགོས་ཡ་རྒྱུ་མཚན་ག་རེ་ཟེར། ངོ་མཚར་ཡོད་དགོས་ཡ་དེ་སྔར་མ་མཐོང་བ་རེད་བ། སྔར་བླ་མ་མ་བསྟེན། གདམས་ངག་མ་ཞུས། ཉམས་སུ་མ་ལེན་ཡོང་དུས་ད་མ་མཐོང་བ་རེད། ད་ལྟ་བླ་མའི་མདུན་ནས་གདམས་ངག་ཞུ། རྩེ་གཅིག་ཏུ་སྒྲུབ་པ་ཉམས་སུ་ལེན་ཡོང་དུས། རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་ད་འདི་རེད་འདུག་བ་ཟེར་དུས་ནོར་བདག་པོ་ལག་ལ་སྤྲད་པ་ལྟ་བུའི་གི། ཨོ་འདི་ངའི་ནོར་རེད། སྔོན་མ་བརླག་སོང་བ་རེད། ད་རྙེད་སོང་ཟེར་གྱི་ནོར་བདག་པོ་ལག་ལ་འཕྲོད་པ་ལྟ་བུ་གི་རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་ངོ་ཤེས་ཡོང་དུས་ཀྱེ་ཧོ། ཀྱེ་མ་ཧོ། མ་ཡེངས་ཟེར། མ་ཡེངས་ཟེར་དུས་ཡེངས་རྒྱུ་ཡོད་མ་རེད་གསུངས་པ་རེད། ད་ལྟ་འདི་ནས་གསུངས་པ་ལྟ་བུ་རེད། བཅིངས་པ་གློད་ན་གྲོལ་བ་ཟེར་ད་གིན་ཞུས་པ་དེ་རེད་བ་རེད། ལྷོད་ཀྱིས་གློད་ན་གྲོལ་བར་འགྱུར། ལྷོད་ཀྱིས་གློད་ན། ལྷོད་ཀྱིས་གློད་ན། ལྷོད་ཀྱིས་གློད་ན་རང་ས་ཟིན་དགོས་རེད་གསུངས་པ་འདི་དང་། ད་ལྟ་འདི་ག་བཅིངས་པ་གློད་ན་ཟེར་ཡ་དེ་གློད་དེ་ཚིག་དེ་གཅིག་པ་རེད་དོ། དེ་ཡིན་དུས་མ་ཡེངས་ཟེར་ཡ་ཚིག་དེ་གལ་ཆེན་པོ་རེད། མ་ཡེངས་ཟེར་ཡ་དེ་ཕྱག་རྒྱ་ཆེན་པོའི་སྐབས་སུ། ད་ལྟ་རྡོ་རྗེ་འཆང་ཐུང་འདོན་ཡོང་དུས་ཡང་ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་དེ། མ་བཅོས་དེ་ཀར་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས་ཟེར་གསུངས་པ་ལྟར་དུ། འདི་སྐབས་སུ་ས་ར་ཧ་གི་ཀྱེ་ཧོ། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས་ཟེར། མ་ཡེངས་གསུངས་དུས་རྐྱེན་གྱི་དབང་དུ་མ་འགྲོ་གསུངས་པ་རེད། ད་ལྟའི་ཤེས་པ་འདི་རྐྱེན་གྱི་དབང་དུ་མ་འགྲོ་གསུངས་པ་རེད། དུས་རྒྱུན་ཡེངས་འགྲོ་གི་ཡོད་རེད་བ། ཆགས་པའི་རྗེས་སུ་གཡེང་བ། ཞེ་སྡང་དང་ཁོང་ཁྲོ་དང་ཕྲག་དོག་ལ་སོགས་པའི་གི་རྣམ་པར་རྟོག་པའི་ཚོགས་ཀྱི་ནང་དུ་ཡེངས་འགྲོ་བ་རེད། ད་གནས་ལུགས་ཀྱི་ངང་དུ་འབྱམས་ཡོང་དུས། དེ་གི་ནང་དུ་ལ་བཟླ་ཡོང་དུས། ཆུ་ཚོད་24་འདི་ཆ་ཚང་དེ་རྣལ་འབྱོར་གྱི་ཉམས་ལེན་གྱི་ནང་དུ་འགྲོ་ཐུབ་ན། ད་ལྟ་གོང་ད་ནང་སྔ་དྲོ་ཞུས་པ་ལྟར་དུ། བཟའ་བ་ཟས་ཀྱི་རྣལ་འབྱོར། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར། ཉལ་བ་དེ་ཡང་ཉལ་བ་གཉིད་ཀྱི་རྣལ་འབྱོར། ལྡང་ཡོང་དུས་ཡང་ལྡང་བ་འོད་གསལ་གྱི་རྣལ་འབྱོར་ལ་སོགས་པའི་གི་ཐུན་དང་ཐུན་མཚམས་གང་དང་གང་གི་སྐབས་སུ་ཡིན་ན་ཡང་དེ་ཐམས་ཅད་རྣལ་འབྱོར་གྱི་ཉམས་ལེན་ལ་འཁྱེར་ཐུབ་ན་མ་ཡེངས་པ་དེ་རེད། ད་ཡེངས་སོང་ན་དེ་ཡོང་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས་ཟེར་དུས་སེམས་ལ་ལྟ་དགོས་རེད་ཟེར། སེམས་ལ་ལྟ་ཟེར་བའི་སྐབས་སུ་ལ་ལྟ་བྱའི་ཡུལ་སེམས་ལོགས་སུ་གྲུབ་པ་ཅིག་དེར་ལྟ་མཁན་གྱི་ཤེས་པ་ཡང་ལོགས་སུ་གྲུབ་པ་ཅིག་མ་ཡིན་པ། རྣམ་རྟོག་སྐྱེས་ན་དེའི་ངང་དུ་དགག་སྒྲུབ་མེད་པར་རང་སར་བཞག་པ། དེ་མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས་གསུང་བ་རེད། ལྟ་བྱ་དང་ལྟ་བྱེད་ཡོད་མ་རེད། ཡིན་ན་ལྟ་བྱ་ལྟ་བྱེད་དང་བྲལ་བའི་ཚུལ་གྱིས་ལྟ་དགོས་པ་རེད། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གི་དེ་ཉིད་རང་གིས་རྟོགས་ཆོག་ན། རང་གི་སེམས་ཀྱི་གནས་ལུགས་དེ་རང་གིས་རྟོགས་ཐུབ་ན། ཤེས་ཐུབ་ན། མཐོང་ཐུབ་ན། གསལ་ཐུབ་ན། རིག་ཐུབ་ན། རང་གི་དེ་ཉིད་རང་གིས་རྟོགས་བྱུང་ན། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོ་ཤར། ད་དེ་རེད་གྲུབ་འབྲས་དེ། སྒོམ་གྱི་གྲུབ་འབྲས་དེ། གལ་སྲིད་ཡེངས་སོང་ན་ཡང་ཡེངས་པའི་སེམས་དེ་ཡང་ཕྱག་རྒྱ་ཆེན་པོ་ལ་ཚུར་འཆར་ཐུབ་པ། མ་གཏོགས་ཡེངས་པའི་གི་སེམས་ཕྱི་རོལ་དུ་ཕར་རྣམ་གཡེང་གིས་དྲུད་སོང་བ་མ་ཡིན་པ། རྣམ་པར་གཡེང་བའི་བློ་ཉིད་ཕྱག་རྒྱ་ཆེན་པོའི་གི་སྒོམ་གྱི་ནང་དུ་ཚུར་ཤར་ཐུབ་པ། འོ་ད་དེ་ཕྱག་རྒྱ་ཆེན་པོའི་སྒོམ་གྱི་གནད་འདྲ་བོ་དེ་རེད་འདུག་བ། རེད་ཟེར་གསུང་གི་འདུག་བ། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། དེ་ཤར་ཐུབ་ན་ཡེངས་པའི་སེམས་དེ་ཡང་ཕྱག་རྒྱ་ཆེན་པོའི་སྟེང་དུ་ཚུར་གྲོལ་ཐུབ་པ་དང་། དེའི་ངང་དུ་ཤར་ཐུབ་ན། མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། མཚན་མ་རང་གྲོལ། ད་རང་གྲོལ་སླེབས་པ་རེད། མཚན་མ་རང་གྲོལ། མཚན་མ་རང་གྲོལ་གྱི་ནང་སླེབས་སོང་ན་བདེ་བ་ཆེན་པོ་རྒྱུན་མ་ཆད་པ། ཉིན་དང་མཚན་ཟེར་ནས་དབྱེ་བ་མེད་པ། དུས་དང་རྣམ་པ་ཀུན་ཏུ་གཉུག་མའི་ཤེས་པ་གཅིག་གི་ངང་དུ་ཕར་འབྱམས་ཡོང་དུས། དེ་ནས་འགྲོ་འདུག་གི་སྤྱོད་ལམ་ཐམས་ཅད་ཡང་དེའི་ནང་ནས་སླེབས་ཡོང་དུས་བར་དུ་གཅོད་པ་བར་ཆད་མི་འདུག་བ། ང་ཚོ་བར་དུ་གཅོད་ཟེར་ཡ་དེ་སེམས་ཡེངས་འགྲོ་དུས་བར་དུ་གཅོད་ཡོང་བ་རེད། རྣམ་རྟོག་གིས་བར་དུ་གཅོད། མཚན་འཛིན་གྱིས་བར་དུ་གཅོད། བདེན་འཛིན་གྱིས་བར་དུ་གཅོད་ཡོང་དུས་སྒོམ་མཉམ་པར་བཞག་མ་ཐུབ་པ་རེད་ཡོང་བ་རེད་བ། ད་གང་ཤར་གཉུག་མའི་ངོ་བོ་སྐྱོང་ཡོང་དུས། ཕྱི་ཡི་རྐྱེན་རྣམ་པ་སྣ་ཚོགས། ནང་གི་རྐྱེན་རྣམ་པ་སྣ་ཚོགས་གང་ཤར་བ་ཡིན་ན་ཡང་དེ་ཐམས་ཅད་དེ། ཆུ་ཡི་རླབས་ཆུ་ལས་བྱུང་བ་རེད། ཐིམ་ཡང་ཆུ་ལ་ཐིམ་པ་ལྟར་དུ། གང་ཤར་ཆོས་ཉིད་ཀྱི་ངང་དུ་གྲོལ་ཐུབ་ན་བདེ་བ་ཆེན་པོ་རྒྱུན་མི་ཆད་པ། འོ་དེ་རེད། དེ་ལ་བརྟེན་ནས་ད་ལྟ་ཚིག་དེ་བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། གྲོལ་ཐུབ་ཀྱི་རེད། གྲོལ་སྟངས་དེ་རྣམ་རྟོག་གི་མཚན་མའི་འགྱུ་འཕྲོ་ལ་བཅིངས་པ་མ་ཡིན་པ་ལྷོད་ཀྱིས་གློད་ན། དེ་ལ་དགག་སྒྲུབ་དང་བཅས་བཅོས་མི་བྱ་བར་རང་སར་བཞག་རང་སར་སྐྱོང་། ཐག་གཅིག་ཐོག་ཏུ་ཆོད། ལྟ་བ་གི་ཐོག་ནས། གདེང་གྲོལ་ཐོག་ཏུ་བཅའ་ཐུབ་ན། ངེས་ཤེས་སྐྱེ་བ་རེད། ངེས་ཤེས་སྐྱེས་ན་དེ་སྟན་ཐོག་དེ་ཉིད་དུ་གྲོལ་ཐུབ་ཀྱི་རེད་གསུངས། ད་དེ་རེད། བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། ད་དེ་ཉམས་སུ་ལེན་ཚུལ་རེད། དེ་ང་ཚོའི་སྤྱོད་ལམ་གྱི་ཐོག་ནས་ཉམས་སུ་ལེན་ཚུལ་དེ་རེད་དོ། དུས་རྒྱུན་དུ་ནས་ཅེས་ད་ལྟ་ཕྱག་རྒྱ་ཆེན་པོ་སྒོམ་གྱི་ཡོད་སྒོམ་གྱི་ཡོད་ཟེར་དུས་དམིགས་བསལ་གང་ཡང་མེད་ན་ཡང་ད་ད་ལྟ་དེའི་ཐོག་ནས་འགྲོ་དགོས་ཀྱི་རེད། ཚིག་འདིས་མ་བཅོས་གཉུག་མའི་ངང་དུ་ཞོག་སེམས་དེ་དུས་རྒྱུན་དུ་མ་བཅོས་པར་ཞོག་གཉུག་མར་ཞོག་གཉུག་མར་ཞོག་རང་བབས་སུ་བཞག་ཞོག་སོ་མར་ཞོག་ཅིག་བཅས་བཅོས་མ་བྱེད། དེ་ལས། འོ་ན་རྣམ་རྟོག་སྐྱེས་ན་ག་རེ་བྱེད་དགོས་རེད། ད་འདི་སྐབས་སུ་རྣམ་རྟོག་སྐྱེས་སོང་ན་ང་ག་རེ་བྱེད་དགོས་རེད་ཟེར་ན་དེ་ཁྱད་པར་ཡོད་མ་རེད། རྣམ་རྟོག་རང་གྲོལ་དུ་ཤེས་དགོས་རེད། རྣམ་རྟོག་རང་གྲོལ་གྱི་གནད་དེ་ཤེས་ན་གྲོལ་ཐུབ་ཀྱི་རེད། གཉེན་པོ་ལོགས་སུ་བསྟེན་ན། སྤང་བྱ་འདི་ན་བཞག་སྤང་བྱ་རྣམ་རྟོག་གཉེན་པོ་ལོགས་ནས་ཚུར་ཁྲིད་ནས་རྣམ་རྟོག་བཅོམ་དགོས་ན་དེ་རྣམ་རྟོག་ཟད་པའི་དུས་ཡོང་གི་མ་རེད། རྣམ་རྟོག་ཟད་པའི་དུས་ཨེ་ཡོད་ཟེར་ན་རྣམ་རྟོག་ཟད་པའི་དུས་ཡོད། རྣམ་རྟོག་དེ་ནམ་ཟད་ན་རྣམ་རྟོག་ཆོས་ཉིད་དུ་ངོ་ཤེས་ན་རྣམ་རྟོག་ཟད་པའི་དུས་དེ་རེད། རྣམ་རྟོག་ཆོས་ཉིད་དུ་ཤེས་དགོས་པ་རེད། རེད་ཡ་རེད། ང་ཚོ་རྣམ་རྟོག་རེ་རེ་གི་སྟེང་ལ་བསམ་བློ་བཏང་པ་ཡིན་ན་ཡང་ཆོས་ཉིད་ཀྱི་གནས་ལུགས་སམ་གཉུག་མའི་ཤེས་པ་དེ་རྣམ་རྟོག་གི་ནང་ནས་རྙེད་དགོས་པ་རེད་མ་གཏོགས་རྣམ་རྟོག་དེ་ཕར་སྤངས་ནས་ཆོས་ཉིད་ཀྱི་ཡེ་ཤེས་ཟུར་དུ་མེད་པ། རྣམ་རྟོག་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་དེ་རེད། རྣམ་རྟོག་སྐུ་དྲིན་ཅན་དུ་ལྟ་བ་ཟེར་ཡ་དེ། ཆགས་སོགས་ཀྱི་བློ་རང་མཚན་པ་རྣམ་རྟོག་དེ་སྐུ་དྲིན་ཆེན་པོ་རེད་ཟེར་གྱི་ཡོད་མ་རེད། རང་མཚན། འདོད་ཆགས་རང་མཚན། ཞེ་སྡང་རང་མཚན། གཏི་མུག་དང་ཕྲག་དོག་རང་མཚན་དེ་བཀའ་དྲིན་ཆེན་པོ་རེད་ཟེར་གྱི་ཡོད་མ་རེད། འདོད་ཆགས་ཀྱི་ངོ་བོ། འདོད་ཆགས་ཀྱི་རྣམ་པར་རྟོག་པའི་ངོ་བོ། ཞེ་སྡང་དང་ཕྲག་དོག་གི་རྣམ་པར་རྟོག་པའི་ངོ་བོ་ལ་བལྟས་པས། ཚུལ་བཞིན་དུ་ཡང་དག་པའི་རྣམ་པར་དཔྱོད་པའི་བློ་ཡིས་བལྟས་པས། རྣམ་རྟོག་གི་ངོ་བོ་དེ་ཆོས་ཉིད་ལ་གདོད་ནས་འདུ་འབྲལ་མེད་པ་ཡོད་རེད། འདུ་འབྲལ་མེད་པ་ཡོད་པ་ལ་ཡོད་པར་ངོ་འཕྲོད་པས་མཚན་མ་རང་གྲོལ། འདོད་ཆགས་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས་ཟེར་ཡ་དེ་ད་རང་གྲོལ་ལ་གསོལ་བ་འདེབས་སྟངས་དེ་དེ་རེད། དེའི་གཞི་དེ་འདྲའི་གཅིག་གི་སྟེང་ནས། གོ་བབ་དེ་འདྲའི་གཅིག་གི་སྟེང་ནས། རིམ་པ་དེ་འདྲའི་གཅིག་གི་ཐོག་ནས། ཚད་གཞི་དེ་འདྲའི་གཅིག་གི་སྟེང་ནས་གསོལ་བ་བཏབ་དགོས་པ། ཚད་གཞི་དེ་འདྲའི་གཅིག་གི་སྟེང་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་པ། ཚད་གཞི་དང་ཉམས་མྱོང་དེ་འདྲའི་གཅིག་གི་ཐོག་ནས་འགྲོ་ལ་ཚད་མེད་པའི་སྙིང་རྗེ་སྐྱེ་དགོས་པ་དེ་ཚོ་འདྲ་དེ་གལ་ཆེན་པོ་རེད་འདུག་ང་ཚོ་ཀ་གླིང་ཞི་ཁྲོ་འདོན་ཡོང་དུས་ཡང་དེ་ནས་རྩ་དང་རླུང་དང་ཐིག་ལེ་གསུམ་ལ་སྐྱབས་སུ་མཆིའོ། བདེ་དང་ས་དང་མེ་ཏོག་གསུམ་ལ་སྐྱབས་སུ་མཆིའོ། ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་དུས་ཚང་མ་དེ་ནས་སླེབས་ཀྱི་ཡོད་རེད། གཞན་རྩ་དང་རླུང་དང་ཐིག་ལེ་ཕྱག་འཚལ་དགོས་ཡ་གང་མི་འདུག་ག་རེ་འཚལ་ཡོང་། རྩ་ནི་རྩ་རེད། རླུང་ནི་རླུང་རེད། དེ་ནས་རླུང་གི་ན་ཚ་ཕོག་ཡོང་ན་དེ་རླུང་ལ་ཕྱག་འཚལ་ན་ནི་མ་འགྲིག་རེད་བ། འོ་དེ་དཀའ་ལས་ཁག་པོ་འདུག་བ། འོ་དེ་འདྲ་ཡིན་དུས་ཅིག་ང་ཚོའི་གནས་ལུགས་དེ་དག་པའི་ངོས་ནས་སྐད་ཆ་བཤད་སྟངས་ཅིག་མ་དག་པའི་ངང་ནས་སྐད་ཆ་བཤད་སྟངས་ཅིག་དེ་བསམ་བློའི་གི་ཅིག་གི་ཚད་གཞི་འདྲ་བོ་དེ། དེ་གི་ཚད་དང་མཚམས་འདྲ་བོ་དེ་སོ་སོར་ཕྱེ་ཤེས་ནས། དེའི་ཕྱེ་ཤེས་པའི་གི་རྣམ་དཔྱོད་ཀྱི་གོམས་པ་དེ་མཐུ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས། གང་འཚམ་ཅིག་ནས་མ་དག་པ་དེ་དག་པའི་བདག་ཉིད་ཡིན་པ་ལ་ངོ་འཕྲོད་ཡོང་དུས། ད་སྤང་བྱ་མི་འདུག་བླང་བྱ་ཡང་སོ་སོ་མི་འདུག་ཟེར་ཡོང་དུས། དེ་མཚན་འཛིན་གྱི་མཚམས་དེ་ཞིག་ཡོང་བ་རེད། ངས་དུས་རྒྱུན་རྟག་པར་ཞུ། དཔེར་ན་གཅོད་སྣང་བ་ལམ་ཁྱེར་གྱི་ནང་ལོགས་ལ་འཇམ་མགོན་གྱིས་གསུངས། མ་འདོད་ཆགས་རྣམས་ལ་ཕྱག་འཚལ་ལོ། མ་ཞེ་སྡང་རྣམས་ལ་ཕྱག་འཚལ་ལོ། མ་གཏི་མུག་རྣམས་ལ་ཕྱག་འཚལ་ལོ། མ་དུད་འགྲོ་རྣམས་ལ་ཕྱག་འཚལ་ལོ། མ་དམྱལ་བ་རྣམས་ལ་ཕྱག་འཚལ་ལོ། མ་ཡི་དྭགས་རྣམས་ལ་ཕྱག་འཚལ་ལོ་ཟེར་བཤད་དེ་སྐད་ཆ་ཁྱད་མཚར་པོ་ཞིག་འདུག་བ། སྲོག་རླུང་ཕོག་བསྡད་མཁན་སྐད་ཆ་བཟོ་འདྲ་ཞིག་འདུག་བ། སྲོག་རླུང་ཕོག་བསྡད་པ་འདྲ་པོ། ཡང་མིན་ན་ར་བཟི་བསྡད་པའི་སྐད་ཆ་འདྲ་པོ་ཞིག་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་བསྡད་དུས། ཡང་དམྱལ་བ་ལ་ཕྱག་འཚལ་ལོ། ཡི་དྭགས་ལ་ཕྱག་འཚལ་ལོ། དུད་འགྲོ་ལ་ཕྱག་འཚལ་ལོ། ཆགས་སོགས་ཀྱི་ཉོན་མོངས་པའི་རྣམ་རྟོག་དེ་སྤང་མ་ཐུབ་བསྡད་པའི་སྒང་ལ་ཡང་འདོད་ཆགས་ལ་ཕྱག་འཚལ་ལོ། ཞེ་སྡང་ལ་ཕྱག་འཚལ་ལོ། ད་དེ་དངོས་གནས་དྲང་གནས་སྲོག་རླུང་ནང་ནས་སྲོག་རླུང་ཉེན་ཁ་ཆེ་དེ། འཇིག་རྟེན་པའི་གིས་བལྟས་ན། རྣལ་འབྱོར་པ་གིས་བལྟ་ཡོང་དུས། འདོད་ཆགས་རང་གྲོལ། ཞེ་སྡང་རང་གྲོལ། གཏི་མུག་རང་གྲོལ། ཕྲག་དོག་རང་གྲོལ་གྱི་གནད་ཀྱི་ཐོག་ལ་སླེབས་ཡོང་དུས། འདོད་ཆགས་ཕྱག་འཚལ་བ། ཞེ་སྡང་དང་གཏི་མུག་ལ་ཕྱག་འཚལ་ཡོང་དུས། འདོད་ཆགས་རང་མཚན་པ་ལ་ཕྱག་འཚལ་བ་མ་ཡིན་པ། འདོད་ཆགས་ཀྱི་ངོ་བོ་སོར་རྟོག་ཡེ་ཤེས། ཕྲག་དོག་གི་ངོ་བོ་བྱ་གྲུབ་ཡེ་ཤེས། གཏི་མུག་གི་ངོ་བོ་ཆོས་དབྱིངས་ཡེ་ཤེས་ལ་སོགས་པ་ཉོན་མོངས་དུག་ལྔ་དེ་གདོད་ནས་ཡེ་ཤེས་ལྔ་ཡི་རང་བཞིན་དང་འདུ་འབྲལ་མེད་པའི་གནས་ཚུལ་གྱི་སྟེང་ལ་འབྱམས་ཀླས། དེ་ལ་ཡང་གོ་བ་ཚུད། དེ་ལ་མྱོང་བ་སྐྱེ། དེ་ལ་སྒྲོ་འདོགས་ཆོད་ཡོང་དུས། དེ་ནི་ཁྱད་པར་མི་འདུག་བ། འདོད་ཆགས་ལ་ཕྱག་འཚལ་བ་དང་སོར་རྟོག་ཡེ་ཤེས་ཕྱག་འཚལ་བ་གཉིས་ལ་ཁྱད་པར་མེད་པ་རེད། ཕྲག་དོག་ལ་ཕྱག་འཚལ་བ་དང་ཕྲག་དོག་གི་ངོ་བོ་བྱ་གྲུབ་ཡེ་ཤེས་ལ་ཕྱག་འཚལ་བ་གཉིས་ལ་ཁྱད་པར་མི་འདུག་བ། ཁོ་ཚིག་ཙམ་ཞིག་ཁྱད་པར་རེད། དོན་ངོ་བོ་དེ་ཡིན་ལུགས་གཅིག་གི་ཐོག་ལ་སླེབས་ཚར་བ་རེད། རྣལ་འབྱོར་པ་ལ་ཐ་སྙད་གལ་ཆེན་པོ་གང་ཡང་མ་རེད། སྒྲོ་བཏགས་ཡ་གལ་ཆེན་པོ་གང་ཡང་མ་རེད། བརྗོད་བྱའི་ཐ་སྙད་དེ་ཚོ་ཡང་གལ་ཆེན་པོ་མ་རེད། ལུང་དང་རིགས་པ་ཡང་གལ་ཆེན་པོ་མ་རེད། ཁོ་གནས་ལུགས་གཅིག་གི་སྟེང་ལ་སླེབས་ཚར་བའི་སྐབས་སུ་ལ་ག་རེ་ལབ་ན་འགྲིག་བསྡད་ཀྱི་འདུག་འོ་ད་དེ་རེད། འོ་དེ་འདྲ་ཅིག་གི་གནས་ཚུལ་གྱི་གོ་བབ་དེ་ང་ཚོ་གིས་ཤེས་པའི་ཐོག་ནས་ད་བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། ད་མདོར་བསྡུས་ཞུས་ན་དེ་རེད། ཉམས་སུ་ལེན་ཚུལ་བྱས། ད་དེ་གི་རྗེས་ལ། འོ་དེ་གི་རྗེས་ལ་ད་དེ་རེད་ཤག་དཔེར་ན་ནམ་མཁའི་དཀྱིལ་དེ་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་ལྟ་བྱས་ན། རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ་ཟེར། ད་ཚིག་དེ་འདུག་ད་ཚིག་དེ་གི་དོན་དག་དེ་ག་རེ་སྟོན་པ་རེད་ཟེར་བའི་སྐབས་སུ་ལ། འདིའི་སྐབས་ལ། ད་རང་བབ་སྐྱོང་ཚུལ་བཤད་འདུག་རང་བབ་སྐྱོང་ཚུལ། རང་བབ་སྐྱོང་ཚུལ་ཟེར་ན། སེམས་ཀྱི་གནས་ལུགས་སྐྱོང་ཚུལ། འོ་དེ་ཉམས་ལེན་དེ་སྐྱོང་ཚུལ་དེ་བཤད་ཡོང་བ་རེད། རང་བབ་སྐྱོང་ཚུལ་དེ། དཔེར་ན་ནམ་མཁའི་དཀྱིལ་དེ་མཐོང་བ་འགག་པར་འགྱུར། ནམ་མཁའི་དཀྱིལ་ལ་ལྟ་ཟེར་ལྟ་དེ་ཆོག་གི་རེད་བ། ཡིན་ན་ཡང་ཁོ་མཐོང་འོང་རྒྱུ་གང་ཡང་མེད་པ་རེད། ནམ་མཁའི་དཀྱིལ་བལྟས་དུས་ནམ་མཁའི་མཚན་ཉིད་དང་། ནམ་མཁའི་དབྱིབས་དང་། ནམ་མཁའི་ཁ་དོག་དང་དེའི་རང་བཞིན་དེ་ཚོ་བྲལ་ཏེ་མཐོང་ཡང་ཡོད་མ་རེད། མཐོང་བ་འགག་པར་འགྱུར། དང་པོ་བལྟས་པ་རེད། བལྟས་ཡོང་དུས་དེ་མཐོང་བྱ་མཐོང་བྱེད་མེད་པ་ཅིག་ཚོར་ཐུབ་འདུག་བ། ནམ་མཁའི་དཀྱིལ་དེ་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་ལྟ་བྱས་ན། སེམས་ལ་ལྟ་ཟེར་ལབ་པ་ཙམ་ཞིག་རེད་མ་གཏོགས། སེམས་ཀྱིས་སེམས་ལ་ཚུར་ལྟ་བ་འོང་ཡང་དངོས་གནས་ལྟ་འོང་ཡང་གང་ཡང་ཡོད་མ་རེད། ཡིན་ན་ཡང་དེ་ཡི་ངོ་བོ་སྐྱོང་བ། མཉམ་པར་བཞག་པའི་བློ་སྐྱོང་བ། མ་བཅོས་པའི་ཤེས་པ་སྐྱོང་བ། གཉུག་མའི་ཤེས་པ་སྐྱོང་བ། དྭགས་པོ་རིན་པོ་ཆེ་སྐབས་སུ་ན་ཐ་མལ་གྱི་ཤེས་པ་སྐྱོང་བ། ཐ་མལ་གྱི་ཤེས་པ། ཐ་མལ་ཞེས་པའི་ཚིག་འདི་ག་རེ་གོ་བ་ཟེར་ན་དཀྱུས་མ་ཟེར་བ་ལྟ་བུ། ཁྱད་ཆོས་མེད་བསྡད་པའི་གི་རང་ག་བའི་ཤེས་པ་ཐ་མལ་གྱི་ཤེས་པ་འདི་སྐྱོང་ཤོག་ཐ་མལ་གྱི་ཤེས་པ་སྐྱོང་ཤོག་བཟང་ཞེན་ཉམས་ཀྱི་འཛིན་པ་རང་སར་གྲོལ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག་ཐ་མལ་ཤེས་པ་སྤང་བླང་བྲལ་ཐོབ་མེད། སྤྲོས་བྲལ་ཆོས་ཉིད་བདེན་པ་རྟོགས་པར་ཤོག་ད་ཕྱག་ཆེན་སྨོན་ལམ་ནང་ང་ཚོ་དེ་སྨོན་ལམ་རྒྱག་གི་ཡོད་པ། བཟང་ཞེན་ཉམས་ཀྱི་འཛིན་པ་རང་སར་གྲོལ། བཟང་པོ་ལ་ཞེན་པ། བཟང་ཞེན་གྱི་སྒོམ་གྱི་ཉམས་ལ་མ་ཞེན་པ། བཟང་ཞེན་ཉམས་ཀྱི་འཛིན་པ་ཆེད་དུ་གཉེར་ནས་གཉེན་པོ་བསྟེན་ནས་སྤངས་པ་མ་ཡིན་པ། བཟང་ཞེན་ཉམས་ཀྱི་འཛིན་པ་ངོ་ཤེས་པས་འཛིན་པ་རང་སར་གྲོལ་བ། འཁྱག་རོམ་ཆུ་རུ་བཞུར་བ་ལྟ་བུ། འཁྱག་རོམ་འདི་འཁྱག་པ་འདི་རྐྱེན་གནམ་གཤིས་གྲང་མོ་དང་ཡང་ན་གློག་ལ་བརྟེན་ནས་འཁྱག་པ་དེ་བཟོས་པ་རེད། འཁྱག་བཞིན་དུ་ནས་ཀྱང་འཁྱག་པའི་ངོ་བོ་དེ་ཆུ་ལས་མ་འདས་པ་རེད་དེ། རྐྱེན་གྱི་དབང་གིས་ཆུ་འཁྱག་པའི་རྣམ་པར་སྣང་བ་རེད། རྐྱེན་དང་བྲལ་ན། རྐྱེན་གྲང་ངར་དང་། འཁྱག་པ་བཟོ་བྱེད་ཀྱི་གློག་གི་རྐྱེན་དང་བྲལ་ན་འཁྱག་རོམ་དེ་སླར་ཡང་རང་གི་དང་པོའི་གི་གནས་ལུགས། དང་པོའི་སྡོད་ལུགས་དེ་ག་རེ་ཟེར་ན་ཆུ་རེད། ཆུ་ཡི་སྟེང་དུ་ཕར་འགྲོ་གི་འདུག་བ། དེ་ལྟ་བུ་བཟང་ཞེན་ཉམས་ཀྱི་འཛིན་པ་རང་སར་གྲོལ། བཟང་པོ་ལ་མ་ཞེན། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག་ངན་རྟོག་གི་འཁྲུལ་པ་དེ་དེ་ལ་ཡང་གཉེན་པོའི་གི་སྐྱེ་བཅོས་བྱེད་མ་དགོས་པ་ངོ་ཤེས་པས་དབྱིངས་སུ་དག་པ། ད་དེ་གཉིས་དེ་བཟང་རྟོག་ངན་རྟོག་གཉིས་ཀྱི་གཉིས་དེ་འཇིག་ཡོང་དུས་ཤུལ་དུ་གང་ལྷག་སོང་ཟེར་ན་ཐ་མལ་ཤེས་པ་ད་དེ་ལྷག་ཡོང་བ་རེད། ཐ་མལ་ཤེས་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་དེ་ཡང་དེ་རང་རེད། སངས་རྒྱས་རྣམས་ཀྱི་ཆོས་ཉིད་ཀྱི་གནས་ལུགས་ཡང་དེ་རང་རེད། སངས་རྒྱས་སེམས་ཅན་དབྱེ་རུ་མེད་པའི་གི་གཤིས་བབ་དེ་ཡང་དེ་རང་ཆགས་བསྡད་པ་ཡིན་དུས་ཐ་མལ་ཤེས་པ་དེ་ལ་སྤང་བྱ་ཡོད་མ་རེད། བླང་བྱ་ཡོད་མ་རེད། སྤང་བླང་བྲལ་ཐོབ་མེད། སྤང་བྱ་མེད། བླང་བྱ་མེད། དེ་མེད་པས་བྲལ་བ་མེད། སྤངས་པ། འཁོར་བའི་གི་ཆོས་བྲལ་བ་ཡང་མེད། མྱང་འདས་ཀྱི་ཆོས་ཐོབ་པ་ཡང་མེད། ཐ་མལ་ཤེས་པ་སྤང་བླང་བྲལ་ཐོབ་མེད། འོ་དེ་གསུངས་པ་ལྟ་བུ་ད་འདི་སྐབས་སུ་ལ་སེམས་ཀྱིས་སེམས་ལ་བལྟ་བྱས་ན། རྣམ་རྟོག་ཚོགས་འགགས་བླ་མེད་བྱང་ཆུབ་ཐོབ། རྣམ་རྟོག་ཚོགས་འགགས་ཟེར་བའི་སྐབས་སུ་ལ་རྣམ་རྟོག་གི་ཚོགས་དེ་ཆད་སོང་བ་ལྟ་བུ་མ་ཡིན་པ། རྣམ་རྟོག་ཚོགས་རང་སར་གྲོལ་བ། ཡོད་པར་འཛིན་པ། དཔེར་ན་དང་པོ་ཆོས་ཐམས་ཅད་བདེན་པར། ད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་སྟོང་པ་ཉིད་རེད། སྟོང་ཉིད་ལ་ཞེན་ནས་ཨོ་ད་ཆོས་ཐམས་ཅད་མ་གྲུབ་པ་རེད་བསམ་ནས་ཞེན་སོང་ན་དེ་ཡང་སྐྱོན་རེད་བ། ཡིན་མིན་གང་ལ་ཞེན་ན་ཡང་ཡིན་པ་མིན་པ་ཡོད་པ་མེད་པ་ལ་སོགས་པ་གང་ལ་ཞེན་ན་སྐྱོན་ཡོང་གི་ཡོད་རེད། དེ་ཡིན་དུས་རྣམ་རྟོག་གི་ཚོགས་མཐའ་དག་འགག་པ། རྣམ་རྟོག་གི་ཚོགས་མཐའ་དག་རང་སར་ཞི་བ། དབུ་མ་རིགས་པ་60པའི་ནང་ལ་འཇུག་པ་རིགས་པ་60པ་མཇུག་བསྡུ་ཡོང་དུས། དེ་གསུང་གི་འདུག་བ། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པས། མི་ཟད་སྲིད་པའི་རྒྱ་མཚོ་བརྒལ། གང་དག་རྣམ་པར་དབེན་སྙམ་དུ་ཟེར་དུས་སྟོང་པ་ཉིད་རེད། སྤྲོས་པ་དང་བྲལ་བ་རེད། རང་བཞིན་མེད་པ་རེད། རེད་བསམ་པའི་གི་དེ་འདྲའི་གི་ཅིག་གི་རྣམ་རྟོག་དེ་ཡང་རྣམ་པར་དབེན་སྙམ་པའི་གི་གཡོ་བའི་དེ་གི་དེ་ཙམ་ཞིག་གི་གཡོ་བའི་ཡིད་ཀྱང་མི་གཡོ་བ། རྟོག་ཚོགས་རང་སར་ཞི་ན། ཡོད་མིན་ཡིན་མིན་གྱི་མཐའ་ཐམས་ཅད་འཛིན་པའི་གི་རྟོག་ཚོགས་མཐའ་དག་རང་སར་ཞི་ན། ཉོན་མོངས་སྦྲུལ་གྱིས་དཀྲུགས་པའི་གི་སྲིད་པའི་རྒྱ་མཚོ་དེ་ལས་ཕར་བརྒལ་ཐུབ་ཀྱི་རེད། དེ་ཡིན་དུས་ད་རྣམ་རྟོག་ཚོགས་འགགས་བླ་མེད་བྱང་ཆུབ་ཐོབ་གསུངས་པ་རེད། འགག་ཟེར་ཚིག་དེ་ལ་སྤྱིར་བཏང་གོ་བ་མང་པོ་ཞིག་འདུག་བ། གཉེན་པོ་ལ་བརྟེན་ནས་སྤང་བྱ་དགག་ཚུལ་ཅིག་བཤད་པ། འོ་དེ་འདྲའི་གི་ཅིག་གི་ལམ་གྱི་རིམ་པ་ལ་འགྲོ་སྟངས་མང་པོ་ཡོད་རེད་དེ། འདིའི་སྐབས་སུ་སེམས་ཀྱིས་སེམས་ལ་བལྟས་བྱས་ན་ཟེར་རྒྱུ་མཚན་འདྲེན་འདུག་བ། 30པའི་སྐབས་སུ་ལྟ་བུ་རྒྱུ་མཚན་འདྲེན་པ་བཤད་ཡོད་རེད། རྒྱུ་མཚན་འདྲེན་པ་བཤད་ཡོང་དུས་ཁྱོད་རང་གིས་སེམས་ཀྱིས་སེམས་ལ་ཡང་དག་པར་ལྟ་བའམ། སེམས་ཀྱིས་སེམས་ལ་བལྟས་ནས་དེའི་ངོ་བོ་སྐྱོང་ཤེས་ན། ཤེས་ན་རྣམ་རྟོག་ལ་ཆེད་དུ་གཉེན་པོ་བསྟེན་ནས་རྣམ་རྟོག་བཀག་དགོས་པ་མ་ཡིན་པ་རྣམ་རྟོག་རང་འགགས་སུ་འགྲོ་གི་རེད་ཟེར་ཡ་ད་དེ་གོ་གི་ཡོད་རེད། རྣམ་རྟོག་ཚོགས་འགགས་ཟེར་ཡ་དེ་རྣམ་རྟོག་རང་སར་ཞི་བ། རྣམ་རྟོག་ཚོགས་འགགས་པ། རྣམ་རྟོག་གི་ཚོགས་རང་སར་ཞི་བ། ད་རྣམ་རྟོག་ཚོགས་འགགས་ཟེར་བའི་སྐབས་སུ་འདིའི་རྣམ་རྟོག་དེ་ཡང་དབྱེ་བ་ཏོག་ཙམ་ཕྱེ་དགོས་འདུག་ དེའི་རྣམ་རྟོག་དེ་ད་ལྟ་རྣམ་རྟོག་རང་མཚན་པ་དེ་རེད། ཇི་སྲིད་རྣམ་རྟོག་ལ་རྣམ་རྟོག་ཏུ་འཛིན་པ་ཡོད་ཀྱི་རིང་ལ། ཉེས་པ་ཐམས་ཅད་ཡོང་གི་ཡོད་རེད། ད་ཉེས་པ་ཐམས་ཅད་ཡོང་ས་དེ། སྐྱོན་དང་ཉེས་པ་ཐམས་ཅད་ཡོང་ས་དེ་རྣམ་རྟོག་ལ་རྣམ་རྟོག་ལ་འཛིན་པའི་དབང་གིས་ཡོང་བ་རེད་མ་གཏོགས། སྤྱིར་རྣམ་རྟོག་ཡོད་པ་ཙམ་ཞིག་གིས་སྐྱོན་མི་འདུག་བ། ད་དེ་གལ་ཆེན་པོ་རེད། དེ་གལ་ཆེན་དོ་ཆེན་གཅིག་ལ་ད་མཐོང་དགོས་ཀྱི་ཡོད་རེད། མན་ངག་མང་པོ་གཅིག་ལ་འདུག་བ། རྣམ་རྟོག་ཚོགས་འགག་ཞེས་པའི་ཚིག་ཟུར་གྱིས་གང་འགག་རྒྱུའི་རྣམ་རྟོག་དེ་སྤྱིར་རྣམ་རྟོག་ལ་ཟེར་བ་མ་ཡིན་པ། ཆེད་དུ་འཛིན་པའམ་དམ་པོར་འཛིན་པའི་རྣམ་པར་རྟོག་པ་དེ་ལ་གོ་རྒྱུ་ཡིན་པ་བྱས། དེ་ལྟ་བུའི་རྣམ་རྟོག་དེ་སེམས་ཀྱིས་སེམས་ལ་བརྟེན་ནས་རྣམ་རྟོག་གི་ཚོགས་དེ་རང་བཞིན་ཉིད་ཀྱིས་བག་ལ་ཞི་ནས་དེ་ཆོས་ཉིད་དུ་གྲོལ་ཐུབ་ན། སྤྱིར་རྣམ་རྟོག་སྐྱེས་ན་སྐྱོན་གང་ཡང་མེད་པ་རེད། ང་ཚོ་ལ་རྣམ་རྟོག་མ་དགོས་པའི་ཆེད་དུ་ཆོས་སྒྲུབ་ཀྱི་ཡོད་མ་རེད། རྣམ་རྟོག་མི་ཡོང་བའི་ཆེད་དུ་ལ་སྒོམ་རྒྱག་གི་ཡོད་མ་རེད། རྣམ་རྟོག་ལ་སྐྱོན་དུ་ལྟ་སྒོམ་རྒྱག་གི་ཡོད་མ་རེད། རྣམ་རྟོག་དང་བྲལ་བ་ལ་ཡོན་ཏན་དུ་ལྟ་ནས་རྟོག་མེད་རྣམ་རྟོག་མེད་པ་ཅིག་བྱུང་ན་བསམ་པའི་རེ་བ་བརྒྱབ་ནས་སྒོམ་རྒྱག་གི་ཡོད་མ་རེད། རྣམ་རྟོག་དེ་གིས་ང་ལ་སྒྲིབ་ཀྱི་འདུག་བར་དུ་གཅོད་ཀྱི་འདུག་བསམ་བྱས་ནས་ང་ཚོ་གིས་རྣམ་རྟོག་ལ་སྒོམ་རྒྱག་གི་ཡོད་མ་རེད། འོ་ན་ག་རེ། རྣམ་རྟོག་ཡོད་ཀྱང་རྣམ་རྟོག་གིས་མ་སྒྲིབ། རྣམ་རྟོག་ཡོད་ཀྱང་རྣམ་རྟོག་གིས་བར་དུ་མ་གཅོད། རྣམ་རྟོག་ཡོད་ཀྱང་སྒོམ་མཉམ་པར་བཞག་པ་ལ་མ་གནོད་ན། འོ་དེ་སྒོམ་པའི་ཚད་དེ་རེད། ད་སྒོམ་ཚད་ངོ་མ་དེ། དེ་དགོས། ད་ང་ཚོ་ལ་འཛིན་པ། ཞེན་འཛིན། འཛིན་པ་དམ་པོ། ཞེན་འཛིན་དམ་པོ་དེ་ང་ཚོ་ལ་བར་དུ་གཅོད་པ་རེད་མ་གཏོགས་སྤྱིར་རྣམ་རྟོག་ཡོད་པ་ཙམ་ཞིག་གིས་གནོད་པ་མི་འདུག་བ། སྙེ་མོ་བ་དངོས་གྲུབ་རྒྱལ་མཚན་གྱི་བཀའ་བརྒྱུད་མགུར་མཚོ་ནང་ལ་ཡོད་པ། ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པས། ནོར་རྫས་འདི་ལུང་སྟོང་གི་ཤ་རྒོད་དང་འདྲ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཞེན་པ་ནང་ནས་བྲལ་བ་དེ་དང་རེ་སྤྲོ། ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པ། ད་རྒྱུ་རྫས་ལོངས་སྤྱོད་ང་ཚོ་སྒམ་ནང་ལ་བསྡུས། ཅོག་ཙེ་འོག་ལ་བསྡུས། སྒམ་གྱི་ནང་ལ་སྒམ་བཞག་ད་ང་ཚོ་དུས་རྒྱུན་ཅ་ལག་དེ་འདྲ་ཟེར་བདག་པོ་རྒྱག་གི་ཡོད་རེད་བ། སྒོ་ལྕགས་གཅིག་བརྒྱབ། དེ་སྒམ་གཅིག་གི་ནང་བསྡུས། ཡང་དེ་ལ་སྒོ་ལྕགས་གཉིས་པ་ཞིག་བརྒྱབ། ཡང་སྒོ་ལྕགས་དེ་ལ་སྒོ་ལྕགས་གསུམ་པ་ཞིག་བརྒྱབ། ད་དེ་འདྲ་ཞིག་ནོར་གྱི་བསགས་དུས། གོས་ཟས་ཅིག་ཡིན་ན་ཡང་དབྱར་གོས་དགུན་གོས་དཔྱིད་གོས་སྟོན་གོས་ལ་སོགས་པ་མང་པོ་ཅིག་ཉར་ཚགས་བྱས། མི་འདུག་བ། ནོར་ཡོད་ན་ཕན་གྱི་མི་འདུག་ནོར་ཡག་པོ་དགོས་ཀྱི་འདུག་ཡག་པོ་ཡོད་ན་ཕན་གྱི་མི་འདུག་འབྲང་ཕྲན་ནང་ནས་མ་འདྲ་ལོག་ཙམ་ཞིག་དགོས་ཡ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་བསགས་ཡོང་དུས་ད་དེ་གི་ཞེན་འཛིན་དེ། དེ་ལ་ཆེད་འཛིན་དང་ཞེན་ཆགས་དེ་གིས་ང་ཚོ་སྒྲིབ་ཀྱི་ཡོད་རེད། ད་དངོས་གྲུབ་རྒྱ་མཚོའི་གསུང་དེ་རེད་བ། དེ་ཡིན་དུས་ཁོང་འདྲ་བོ་ཆ་བཞག་ན་སྙེ་མོ་བ་དངོས་གྲུབ་རྒྱལ་མཚན་ཆ་བཞག་ན་ང་ནོར་གསོག་འཇོག་སྤངས་པ་ཡིན། གསོག་འཇོག་སྤངས་ཟེར་བའི་སྐབས་སུ་ནོར་ལ་ཞེན་ཆགས་མེད། ནོར་ལ་ཟས་ནོར་ལོངས་སྤྱོད་དང་འདོད་ཡོན་ལོངས་སྤྱོད་ལ་ཞེན་ཆགས་མེད། ཞེན་པ་མེད། རེད་འདུག་བ། དེ་འདྲ་ཡིན་དུས་ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པ་ལ། ནོར་རྫས་འདི་ཐམས་ཅད་དེ་གསེར་དངུལ་ལོངས་སྤྱོད་མངའ་ཐང་ག་ཚད་ཡོད་པ་ཡིན་ན་ཡང་དེ་ཐམས་ཅད་དེ་ལུང་པ་སྟོང་པའི་ཤ་བ་ནང་ལྟར་རེད་གསུངས་པ་རེད། ལུང་སྟོང་གི་ཤ་རྒོད། ལུང་པ་སྟོང་པ་ཟེར་དུས་ཙམ་པ་ལ་ཞིང་ཁ་མེད་འཇོག་གླིང་ག་མེད་ས། མེ་ཏོག་མེད་ས། ལོ་ཏོག་མེད་ས་ཅིག་ལ་ཤ་བ་དང་ཕག་པ་སླེབས་ཡོང་ན་དེ་སེམས་ཁྲལ་གང་མི་འདུག་ཨ། ཁོ་མ་གིར་འགྲོ་བསྡད་པ་རེད། དེ་ཁྱད་པར་མི་འདུག་ཨ། ཁོ་ག་པར་ཕྱིན་ན་ཕྱིན། དེ་ལ་སེམས་ཁྲལ་མི་འདུག་ད་ལོ་ཏོག་ཡོད་མཁན། མེ་ཏོག་ཡོད་མཁན། གླིང་ག་ཡོད་མཁན། འོ་མ་ཀའི་ཏོག་བཏབ་བཞག་ས། འབྲུ་བཏབ་བཞག་ས་དེ་འདྲ་ཅིག་ལ་ཕག་པ་སླེབས་ཡོང་ན་ད་རྒྱུག་པ་དང་རྡོ་འཁྱེར་ནས་འགྲོ་གི་རེད་བ། དེ་ད་ཕག་པ་སླེབས་སོང་ད་ངའི་ལོ་ཏོག་ཟ་སོང་། ངའི་མེ་ཏོག་ཟ་སོང་ཟེར་དུས་ད་དཀའ་ངལ་འཕྲད་ཀྱི་འདུག་བ། འོ་དེ་རེད། ད་ཁོང་ལ་དེ་མེད། ནོར་གསོག་འཇོག་སྤངས་པའི་རྣལ་འབྱོར། ནོར་རྫས་འདི་ལུང་སྟོང་གི་ཤ་རྒོད་དང་འདྲ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཟེར་དུས། ག་རེ། ནོར་རྫས་འདི་ཡོད་ན་འགྲིག་གི་འདུག་འདིའི་ལྷ་ཁང་འདི་ཏག་ཏག་ཡོད་བསྡད་པ་གི་གསེར་ཡོད་ན་ཡང་ཁྱད་པར་མེད། ཁོ་ཞེན་འཛིན་ཡོད་མ་རེད་བ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་གཙོ་ཆེ་ཤོས་དེ་ག་རེ། ཞེན་པ་ནང་ནས་བྲལ་བ་དེ་དང་རེ་སྤྲོ་ཟེར། ཞེན་པ་མེད། ཞེན་འཛིན་མེད། ཆེད་འཛིན་མེད། བདེན་འཛིན་མེད། འོ་ཆེད་དུ་གཉེར་ནས་ཞེན་ཆགས་མེད། དེ་མེད་ཚར་ན་ནོར་རྫས་འདི་ལ་ཡང་ཕན་གནོད་གང་ཡང་མི་འདུག་ད་དེ་རེད། ཞེན་པ་ནང་ནས་བྲལ་བ་དེ་དང་རེ་སྤྲོ། འོ་ད་དེ་ལྟ་བུ་བྱས་ནས་རྣམ་རྟོག་ཚོགས་འགག་ཟེར་དུས་རྣམ་རྟོག་མེད་པ་ཟེར་བའི་སྐད་ཆ་མ་ཡིན་པ། རྣམ་རྟོག་ལ་ཆེད་འཛིན་མི་བྱ་བར་རྣམ་རྟོག་རང་སར་བཞག་ན་དེ་ནི་རྣམ་རྟོག་གིས་སྒྲིབ་ཀྱི་མ་རེད། རྣམ་རྟོག་ཡོད་ན་ཁྱད་པར་མེད་རེད། རྣལ་འབྱོར་པ་ལ། དེ་མ་ཚད་ད་རུང་རྣལ་འབྱོར་པ་ཉམས་ལེན་གྱི་ཚད་མཐོན་པོ་ལ་སླེབས་ཚར་མཁན་ཅིག་ཡིན་ན་ད་རུང་རྣམ་རྟོག་ཡོད་ན་ཡག་ཡོད་རེད་ད། རྣམ་རྟོག་ཇི་ཙམ་མང་ན་དེའི་རྣམ་རྟོག་དེ་ཚང་མ་དེ་ཉམས་ལེན་གྱི་གྲོགས་ཆགས་ཐུབ་ཀྱི་ཡོད་རེད། ནགས་ཆེན་པོ་ལ་མེ་ཆེན་པོ་ཤོར་ཡོང་དུས། དེའི་རོགས་པ་ལ་རླུང་དགོས་ཀྱི་འདུག་བ། ཇི་ཙམ་གྱིས་རླུང་ཤུགས་ཆེན་པོ་ཡོད་ན་མེ་ཡི་གྲོགས་ཆགས་ཀྱི་འདུག་ལ། དཀར་མེ་ཆུང་ཆུང་ཡོད་པར་བྱས་ནས་རླུང་བརྒྱབ་པ་ཡིན་ན་དེ་གྲོགས་མ་རེད། དགྲ་ཆགས་སོང་། མེ་བསད་བྱེད་ཆགས་སོང་། དེ་ཡིན་དུས་རྣལ་འབྱོར་པ་སྒྲོ་འདོགས་སེམས་ལ་ཆོད་པའི་གི་རྣལ་འབྱོར་པ་ལ་རྐྱེན་ངན་གྲོགས་སུ་ཤར་ཡོང་བ་རེད། རྐྱེན་ག་ཚད་བྱུང་བ་ཡིན་ན་དེ་ཉམས་ལེན་གྱི་གྲོགས་ཆགས་ཡོང་བ་རེད། དེ་འདྲའི་རྣལ་འབྱོར་པ་ལ་བརྟེན་ནས་སྔགས་ཀྱི་སྐབས་སུ་ལ་བར་ཆད་དངོས་གྲུབ་ཏུ་འགྱུར་བ། གདོན་བགེགས་ཆོས་སྐྱོང་སྲུང་མ་ལ་འགྱུར་བ་ཟེར་ཡ་དེ་ཚད་དེ་འདྲ་ཅིག་གི་སྟེང་ད་སླེབས་ཡོང་བ་རེད་འདུག་བ། གཞན་མ་གཏོགས་འདྲེ་དེ་ཚོ་ཚུར་ཤོག་ཁྱོད་ཆོས་སྐྱོང་སྲུང་མ་བྱེད་རོགས་བྱེད་ཟེར་ད་བྱེད་ཀྱི་མ་རེད་བ། འོ་དེ་རེད། བར་ཆད་སླེབས་ཡོང་དུས་དེ་དངོས་གྲུབ་རེད་བསམ་བསྡད་བསྡད་པ་ཡིན་ན་དེ་ཚར་རེད། ད་རུང་བར་ཆད་ཡོད་པའི་སྒང་ལ་དེ་ནི་ཏོག་ཙམ་ཡོད་པ་དེ་བརླག་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་ཅིག་ནུས་པ་དང་སྟོབས་དང་ཉམས་ལེན་གྱི་ཁྱེར་སོ་ཅིག་གི་ཐོག་ནས་ཁྱད་ཆོས་ཅིག་འདོན་ནས་དེའི་སྟེང་ནས་བར་ཆད་བདུད་དུ་བར་ཆད་དང་བདུད་ལ་སོགས་པ་ཐམས་ཅད་དེ་དངོས་གྲུབ་ལ་ཚུར་བསྒྱུར་ཐུབ་ཡ། རྐྱེན་ངན་པ་དང་བར་ཆད་ངན་པ་ཐམས་ཅད་དེ་ཉམས་ལེན་གྱི་ལམ་ཁྱེར་ལ་ཚུར་ཡོང་ཐུབ་ཡ། བདུད་དང་བགེགས་ལ་སོགས་པ་ཐམས་ཅད་དེ་ཆོས་སྐྱོང་བའི་སྲུང་མའི་གི་གྲོགས་སུ་འགྱུར་ཐུབ་ཡ། འོ་དེ་འདྲའི་གི་དུག་བདུད་རྩི་ལ་འགྱུར་ཐུབ་ཡ་ལ་སོགས་པ་དེ་ཚོ་འདྲ་དེ་ཉམས་ལེན་གྱི་སྟོབས་ཀྱིས། དེ་ནི་དངོས་པོའི་གནས་ཚུལ་ལ་ཕར་དབང་བསྒྱུར་བྱེད་ཐུབ་ཡོང་དུས། སྒྲོ་འདོགས་སེམས་ལ་ཆོད་པའི་གི་གྲུབ་རྟགས། སྒྲོ་འདོགས་སེམས་ལ་ཆོད་པའི་གྲུབ་འབྲས་དེ་རེད། དེ་འདྲ་ཡིན་དུས། རྣམ་རྟོག་ལ་སྐྱོན་དུ་ལྟ་རྒྱུ་ཡོད་མ་རེད་ཟེར་ཡ་དེ་ད་ཕྱག་རྒྱ་ཆེན་པོ་སྐབས་སུ་ཞེ་དྲག་གལ་ཆེན་པོ་རེད་དེ། གཅོད་ཀྱི་སྐབས་སུ་ཡང་དེ་རང་ཡིན་པ། གཅོད་ཀྱི་དངོས་གནས་ཀྱི་ཁོ་ཉམས་ལེན་གྱི་ད་ཅིག་བབས་སོ་འདྲ་པོ་དེ་བཤད་ཡོང་དུས། གཅོད་ཡུལ་ཉམས་སུ་ལེན་པའི་གང་ཟག་གིས་རང་སེམས་བདུད་དུ་མ་ལྟ་ཞིང་ཟེར་དེ་རེད། ད་རང་སེམས་བདུད་དུ་ལྟ་ཡ་དེ། གཅོད་ཀྱི་ཉམས་ལེན་གྱི་བར་ཆད་ཆགས་བསྡད་ཀྱི་ཡོད་པ། ད་རང་སེམས་བདུད་དུ་ལྟ་ཟེར་ཡ་དེ་ག་རེ། བདག་ཏུ་འཛིན་པའི་བློ། བདེན་འཛིན་གྱི་བློ་དེ་བདུད་བཞག་བསྡད་པ་རེད། སྙེམས་བྱེད་ཀྱི་བདུད་དེ་རེད་བ། དགའ་བྲོད་བདུད་དང་། སྙེམས་བྱེད་བདུད། ཐོགས་བཅས་བདུད་དང་ཐོགས་མེད་བདུད། བདུད་བཞི་བཤད་པའི་ནང་ནས་ད་སྙེམས་བྱེད་ཀྱི་བདག་དེ་འཁོར་བའི་རྩ་བ་སྙེམས་བྱེད་ལ་བཞག་པ་རེད། སྙེམས་བྱེད་ཀྱི་བདག་ཏུ་འཛིན་པའི་གི་བློ་དེ་ད་ནི་བདུད་དུ་བཤད་ནས་རྐྱེན་ངན་ཐམས་ཅད་དེ་ལས་བྱུང་བ། བར་ཆད་ཐམས་ཅད་དེ་ལས་བྱུང་བ། བདུད་དང་གནོད་སྦྱིན་དང་ལོག་འདྲེན་དང་ཤི་འདྲེ་དང་གསོན་འདྲེ་ལ་སོགས་པ་ཐམས་ཅད་ཡང་སྙེམས་བྱེད་དེ་ལས་བྱུང་བ་ཡིན་དུས། བདུད་ངོ་མ་དེ་ད་བདག་ཏུ་འཛིན་པའི་བློ་དེ་ལ་བཞག་ཡོང་བ་རེད་དོ། དེ་འདྲ་ཡིན་དུས་རྣམ་རྟོག་ཚོགས་འགག་ཞེས་པའི་ཚིག་འདི། རྣམ་རྟོག་གི་ངོ་བོ་ངོ་ཤེས་པ། རྣམ་རྟོག་གི་རང་བཞིན་ཡང་དག་པར་ཤེས་པས་རྣམ་པར་རྟོག་པའི་ཚོགས་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དེ་རང་བཞིན་ཉིད་ཀྱིས་གྲོལ་བ། རང་བཞིན་ཉིད་ཀྱིས་ཆོས་ཉིད་དུ་གྲོལ་བ་ཟེར་ཡ་དེ་ནི་ཡོང་བ་རེད། འོ་ད་དེ་ཡིན་དུས་རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ། དཔེར་ན་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་ཐིམ། གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། དཔེར་ན་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་དེངས། ད་ང་ཚོ་དེ་ཕྱག་ཆེན་གྱི་སྐབས་སུ་འདི་སྐབས་སུ་དེ་བསྟན་པ་རེད། གནས་པ། འགྱུ་བ། གནས་འགྱུ་གཉིས་བཤད་པ་རེད། དུས་རྒྱུན་ང་ཚོ་གནས་འགྱུ་རིག་གསུམ་ཟེར་བཤད་དེ་ཡོད་ཕྱག་ཆེན་སྐབས་སུ། གནས་འགྱུ་རིག་གསུམ་ཟེར་གནས་པ། འགྱུ་བ། དེ་ནས་དེའི་ངོ་བོ་རིག་པ་ཟེར་ནས་གནས་འགྱུ་རིག་གསུམ་བཤད་པའི་ནང་ནས་འདི་སྐབས་སུ་ལ་ད། གནས་པ་དང་རིག་པ་གཉིས་མ་ཡིན་པར་འགྱུ་བ་བཤད་པ་རེད། འགྱུ་བ། གནས་འགྱུ་རིག་གསུམ་གྱི་ནང་ནས་འགྱུ་བ། འགྱུ་བ་དེ་ཆོས་ཉིད་དུ་གྲོལ་ཚུལ་བཤད་པ་རེད། རྣམ་རྟོག་འགྱུ་གི་ཡོད་རེད། ཡིན་ན་ཡང་རྣམ་རྟོག་འགྱུ་བའམ་རྣམ་རྟོག་འཕྲོ་ན་ཡང་ཁྱད་པར་ཡོད་མ་རེད། དེ་ཡི་རང་བཞིན་ཤེས་ན་གྲོལ་གི་རེད། དེ་བཤད་ཡོང་དུས་འགྱུ་བ། རྣམ་རྟོག་འགྱུ་བའམ་རྣམ་རྟོག་འཕྲོ་བ་དེ་ཆོས་ཉིད་ཀྱི་ངང་དུ་ཕར་ཐིམ་ཚུལ་བཤད་པ། དེ་ཡི་ངང་དུ་གྲོལ་ཚུལ་བཤད་ཡོང་བ་རེད། དེ་བཤད་ཡོང་དུས། ང་ཚོ་ད་དེའི་འོག་ལ་ཡོང་སར་ལུང་ཅིག་དྲངས་ཡང་དེ་འདི་ལ་ཡོང་། ད་འདི་འགྱུ་བ་ཆོས་ཉིད་དུ་གྲོལ་ཚུལ་བཤད་ཡོང་དུས། དཔེར་ན་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་དེངས། ད་འགྱུ་བ་ཆོས་ཉིད་དུ་གྲོལ་ཚུལ་བཤད་ཡོང་པའི་སྐབས་སུ་ལ་ད་ལྟ་ང་ཚོ་ད་གིན་མགོ་ལ་ཡ་རེད། དཔེར་ན་ནམ་མཁའི་ཆེད་དུ་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་བལྟས་བྱས་ན། རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ་ཟེར་ཡ་དེ། དུས་རྒྱུན་ང་ཚོ་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ། སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་འོད་ཟེར་ནས་གཅིག་བཤད་བསྡད་ཀྱི་ཡོད་རེད་བ། ད་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་ཟེར་ཡ་དེ་ད་གིན་དེ་གིས་བསྟན་པ་རེད། དཔེར་ན་ནམ་མཁའི་དཀྱིལ་ལས་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་བལྟ་བྱས་ན། རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ་ཟེར་ཡ་དེ་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་ཟེར་ཡ་དེ་བསྟན་གྱི་ཡོད་རེད། ད་དེ་གི་རྗེས་སུ་སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་འོད་དེ་བཤད་ཡོང་དུས། ད་དེ་ལྟར་འདི་སྐབས་སུ་སྣང་བ་ལྷན་ཅིག་སྐྱེས་པ་བཤད་ཡོང་བ་རེད། སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་འོད་བཤད་ཡོང་དུས། ད་འགྱུ་བ་ཆོས་ཉིད་དུ་གྲོལ་ཚུལ་བཤད་ཡོང་བ་རེད། རྣམ་རྟོག་འགྱུ་བ་ཆོས་ཉིད་དུ་གྲོལ་ཚུལ། འགྱུ་བ་རང་དྭངས་ཟེར་ཏེ། ད་ཕྱག་ཆེན་དཔེ་ཆ་ཁ་ཤས་ནང་ལ་འགྱུ་བ་རང་དྭངས། འགྱུ་བ་ཟེར་དུས་རྣམ་རྟོག་འགྱུ་བ། རྣམ་རྟོག་འཕྲོ་བ་དེ་ངོ་ཤེས་པས་ཆོས་ཉིད་དུ་གྲོལ་ཡོང་དུས་འགྱུ་བ་རང་དྭངས། ནམ་མཁའ་ལ་སྤྲིན་རང་བཞིན་ཉིད་ཀྱིས་ཡོང་བ་རེད། ཡིན་ན་ཡང་ཁོ་སྤྲིན་དེ་དེ་ན་རྟག་ཏུ་བསྡད་པ་མ་ཡིན་པ། སྤྲིན་དེ་དྭངས་འགྲོ་བ་རེད་བ། དེ་ལྟ་བུ་འགྱུ་བ་རང་དྭངས། རྣམ་རྟོག་རང་དྭངས་ཟེར་ཡ་དེ་གཅིག་པ་རེད། དེ་ཡིན་དུས་འགྱུ་བ་རང་དྭངས་བཤད་ཡོང་དུས། ད་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་དེངས། སྤྲིན་དེ་ས་ཡི་རླངས་པ། ས་ཡི་རླངས་པ་གི་སྤྲིན་དེ་དང་པོ་བྱུང་བ་རེད། ནམ་མཁའི་དབྱིངས་ལ། མཐར་ཐིམ་ས་དེ་ས་ནང་ལ་ཚུར་འཛུལ་དགོས་ཀྱི་འདུག་ནམ་མཁའི་དབྱིངས་ལ་ཕར་ཐིམ་འགྲོ་བ་རེད། དེངས་འགྲོ་བ་རེད། དེངས་ཚར་ན་གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། ས་རླངས་སྤྲིན་དེ་ག་བར་འགྲོ་སོང་། ག་བར་དེངས་སོང་། ག་བར་གནས་སོང་ཟེར་ནས་རྩད་གཅོད་ན་རྙེད་རྒྱུ་མེད་པ། གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། དེ་བཞིན་སེམས་ནས་བྱུང་བའི་རྟོག་ཚོགས་ཀྱང་ཟེར། སེམས་ནས་བྱུང་བའི་རྟོག་ཚོགས། དགེ་བ། མི་དགེ་བ། བར་མའི་གི་རྟོག་ཚོགས་མང་པོ་ཅིག་སྐྱེ་གི་ཡོད་རེད། འོ་དེ་ལྟ་བུའི་གི་སེམས་ནས་བྱུང་བའི་རྟོག་ཚོགས་ཀྱང་། གཉེན་པོའི་གི་རྟོག་ཚོགས་བཅོམ་དགོས་པ་མ་ཡིན་པ་རང་སེམས་མཐོང་བས་ཞེས་པའི་རྟོག་ཚོགས་དེ་གང་ལས་བྱུང་ན་རང་སེམས་ལས་བྱུང་བ་རེད། རང་སེམས་ལས་བྱུང་བ་ཡིན་དུས་རང་སེམས་ལ་གནད་དུ་བསྣུན་ཡོང་དུས། དེའི་དབང་གིས་རྟོག་པའི་རྦ་རླབས་དེངས། རྐྱེན་རླུང་དང་བྲལ་ན་རྦ་རླབས་རྒྱ་མཚོ་ལ་རང་སོར་ཆུད་པ་ལྟར་དུ་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། སེམས་ཀྱི་གནས་ལུགས་མཐོང་ན། སེམས་ཀྱི་མཚང་དེ་བཙལ་ཐུབ་ན། དེ་ནས་རྣམ་རྟོག་ལ་ཆེད་དུ་གཉེར་ནས་སྤང་མི་དགོས་པ་རྣམ་རྟོག་རང་གྲོལ་འགྲོ་གི་རེད་གསུངས་པ་རེད། འགྱུ་བ་རང་དྭངས། རྣམ་རྟོག་རང་དྭངས་ཟེར་ཡ་དེ་རེད་དོ། འགྱུ་བ་རང་དྭངས། ཆོས་ཉིད་དུ་གྲོལ་ཚུལ་དེ་བཤད་ཡོད། ད་ཆོས་ཉིད་དུ་གྲོལ་ཚུལ་དེ་རང་བཞིན་གཉུག་མ་ཉིད་དུ་བཞག་དེ་ལ་བཅས་བཅོས་མ་བྱས་ནས་ལྟ་བའི་གི་གདེང་སྒོམ་པའི་གི་ཅིག་གི་རྟོགས་ཚད་ཀྱི་ཐོག་ནས། ད་ནི་གང་ཤར་གཉུག་མའི་ངོ་བོ་སྐྱོང་ཡོང་དུས་སེམས་ནས་བྱུང་བའི་རྟོག་ཚོགས་དེ་ཡང་རང་བཞིན་ཉིད་ཀྱིས་བག་ལ་ཞི་འགྲོ་བ། ས་ར་ཧ་ཡི་དོ་ཧ་ནང་ལ། དེ་ལྟར་ནམ་མཁའ་སེམས་དང་ཆོས་ཉིད་ལ། ཐ་དད་ཅུང་ཟད་ཡོད་པ་མ་ཡིན་ན། ཐ་དད་མིང་ནི་གློ་བུར་བཏགས་པ་ཙམ། དེ་གསུངས་འདུག་དེ་གསུངས་ཡོང་དུས་དེ་ལྟར་སེམས་དང་ནམ་མཁའ་ཆོས་ཉིད་ལ། སེམས་དང་གཅིག་ནམ་མཁའ་དང་གཉིས། ཆོས་ཉིད་གསུམ་དེ་ངོ་བོ་གཅིག་པ་རེད། མཐའ་དབུས་མེད་པ། ངོས་བཟུང་དང་བྲལ་བ། རྒྱུ་ཡིས་མ་བསྐྱེད་རྐྱེན་གྱིས་མ་བསྒྱུར་བའི་གནས་ཚུལ་གྱི་ཐོག་ལ་གཅིག་པ་ཆགས་བསྡད་ཡོད་རེད། སེམས་ཀྱི་གནས་ལུགས་དང་ནམ་མཁའ་དང་ཆོས་ཉིད་གསུམ་དེ་ངོ་ཤེས་ན་དེ་གསུམ་དེ་གཅིག་རེད། དེ་ལྟར་ནམ་མཁའ་སེམས་དང་ཆོས་ཉིད་ལ། ཐ་དད་ཅུང་ཟད་ཡོད་པ་མ་ཡིན། འོ་ན་ཐ་དད་འདུག་བ། ད་ལྟ་སེམས་ཟེར་ན་འདི་རེད། ནམ་མཁའ་ཟེར་ཡ་དེ་ཡ་གི་རེད། ཆོས་ཉིད་ཟེར་ཡ་དེ་གཅིག་གི་ལོགས་སུ་ཅིག་ཡོད་རེད་ཟེར་ན། དེ་རྫུན་པ་རེད། ཐ་དད་མིང་ཐ་དད་ཟེར་ཡ་དེ་ཁྱོད་རང་གི་གློ་བུར་གྱི་མིང་བཏགས་བཞག་པ་རེད་མ་གཏོགས། གློ་བུར་གྱི་རྣམ་རྟོག་གིས་བཏགས་བཞག་པ་རེད་མ་གཏོགས། དོན་ལ་དེ་གསུམ་ལ་ཁྱད་ཡོད་མ་རེད། ཐ་དད་མིང་ནི་གློ་བུར་བཏགས་པ་ཙམ། དེ་གསུངས་ཡོང་དུས་ད་ལྟ་འདི་སྐབས་སུ་ལ་ཡ། ད་ལྟ་རྣམ་རྟོག་ཚོགས་འགག་ཞེས་པའི་སྐབས་སུ་ལ། ད་དེ་ཐ་དད་དུ་འཛིན་པའི་གི་བློ་རྣམ་རྟོག་དེ་ཡང་དེའི་ནང་དུ་འགག་དགོས་འདུག་ཐ་དད་མིང་ནི་གློ་བུར་བཏགས་པ་ཙམ། དེ་ནི་དོན་མེད་རྫུན་གྱི་ཚིག་ཏུ་ཟད། དེ་ལྟར་སེམས་དང་ནམ་མཁའ་ཆོས་ཉིད་ལ། ཐ་དད་ཅུང་ཟད་ཡོད་པ་མ་ཡིན། ཐ་དད་མིང་ནི་གློ་བུར་བཏགས་པ་ཙམ། ཐ་དད་མིང་དེ་གློ་བུར་གྱིས་བཏགས་པ་རེད། དེ་བཏགས་ཡོང་དུས་དེ་ལྟ་བུ་ཐ་དད་ཞེས་པའི་ཚིག་དེ། དེ་ནི་དོན་མེད་རྫུན་གྱི་ཚིག་ཏུ་ཟད། དེ་ནི་དོན་མེད་རེད། རྫུན་རེད། ཁོ་དངོས་གནས་ཡོད་མ་རེད། གཅིག་དང་ཐ་དད་ཟེར་ཡ་དེ་བློ་ཡིས་ཕར་བཏགས་བཞག་པ་རེད། རྟག་ཆད་འགྲོ་འོང་སྐྱེ་འགག་གཅིག་དང་ཐ་དད་ཟེར་ཡ་དེ་ཁོ་ཚད་མའི་གི་འཛིན་སྟངས་གཅིག་རེད། དེ་དོན་ལ་ཡོད་མ་རེད་གསུང་བ་རེད། དེ་ནི་དོན་མེད་རྫུན་གྱི་ཚིག་ཏུ་ཟད། དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། རྣམ་རྟོག་ཤར་གྲོལ་གྱི་གནད་ཤེས་ན། དེ་ནི་རྟོག་པས་མི་སྒྲིབ་པ་རེད། རྣམ་རྟོག་ཤར་གྲོལ་གྱི་གནད་དེ་མ་ཤེས་ན་རྟོག་པས་སྒྲིབ་པ་རེད། རྣལ་འབྱོར་པ་ལ་སྒོམ་རྒྱབ་ཡོང་དུས་ག་རེ་གི་གནད་འགག་དེ་ཤེས་དགོས་ཟེར་ན། རྣམ་རྟོག་ཤར་གྲོལ་གྱི་གནད་ཤེས་དགོས་རེད། རྣམ་རྟོག་སྐྱེ་བཅུག་ཤོག་རྣམ་རྟོག་ཤར་ཡོང་བ་རེད། རྣམ་རྟོག་སྐྱེ་ཡོང་བ་རེད། དེ་ཁྱད་པར་མི་འདུག་ཡིན་ན་ཡང་དེ་ལ་ཆེད་དུ་ཆེད་འཛིན་གྱི་རྗེས་སུ་བློ་མ་སོང་བ། དེ་ལ་ཆེད་འཛིན་དུ་མ་སོང་བ། རྣམ་རྟོག་ཤར་བ་དང་གྲོལ་བ་དུས་མཉམ་པ་ཞིག་དགོས་ཀྱི་རེད། དཔེར་ན་གོང་དུ་ཞུས་པ་ལྟ་བུ། རྡོ་ཚན་གྱི་སྟེང་དུ་ཁ་བ་བབས་པ་ལྟ་བུ། རྡོ་ཚན་གྱི་སྟེང་དུ་ཁ་བ་བབས་ཡོང་དུས་ཁ་བ་དེ་རྡོ་ཚན་གྱི་སྟེང་དུ་རེག་ཙམ་ཞིག་གིས་ཆུ་རུ་ཞུ་བ་རེད་བ། ཁ་བ་ཞུ་བ་རེད། དེ་ལྟ་བུ་རྣམ་རྟོག་ཤར་གྲོལ་གྱི་གནད་དེ་ཤེས་ན། རྣམ་རྟོག་གང་ཤར་དེ་ཆོས་ཉིད་ཀྱི་ཡོ་ལང་ཆགས་སོང་བ་རེད། རྣམ་རྟོག་གང་ཤར་ཆོས་ཉིད་ཀྱི་ཡོ་ལང་ཆགས་པས་རྣམ་རྟོག་གིས་རང་ལ་སྒྲིབ་ཀྱི་མ་རེད། ད་དེ་ཁེ་བཟང་རེད། ང་ཚོ་ཁེ་བཟང་དེ་རྣམ་རྟོག་ཡོད་ཡོད་ན་རྣམ་རྟོག་གིས་མ་སྒྲིབ་པ་ཅིག་བྱུང་ན་ད་དེ་ཁེ་བཟང་དེ་རེད། དེ་དགོས་ཀྱི་ཡོད་རེད། དེ་འདྲ་ལ་བསམ་བློ་བཏང་ཡོང་དུས། རྣམ་རྟོག་ཚོགས་འགག་ཟེར་ད་གིན་གོང་དུ་བཤད་པ་དེ་དང་ད་ལྟ་འདི་སྐབས་སུ་རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས་ཟེར་ཡ་དེ་གཅིག་པ་རེད། དེ་རེད། དེ་ལ་བརྟེན་ནས་དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས། མཐོང་ཟེར་བའི་སྐབས་སུ་གནས་ལུགས་ཀྱི་ངང་དུ་འབྱམས་ཐུབ་ན། གནས་ལུགས་ཀྱི་ངང་དུ་བསྡད་ན། རང་སེམས་མཐོང་ན། དེ་ནས་རྟོག་པའི་རྦ་རླབས་དེངས། དེངས། ཡང་དྭངས་ཟེར་གཉིས་ཡོད་རེད། རྟོག་པའི་རྦ་རླབས་དྭངས་ཟེར་འདི་སྐབས་ལ། རྐྱེན་རླུང་ལ་བརྟེན་ནས་རྦ་རླབས་དྲག་པོའི་གི་རྣམ་པ་ཡོད་བསྡད་པ། རྐྱེན་རླུང་དང་བྲལ་ན་རྦ་རླབས་རང་སར་ཞི་བའི་དྭངས་པའི་ཆོས་ཉིད་སྟེང་དུ་ཕར་སླེབས་ཐུབ་པ། དེ་ལྟ་བུ་རྣམ་རྟོག་ཇི་ཙམ་ཞིག་ཤར་ན་ཡང་ཤར་གྲོལ་གྱི་གནད་ཤེས་ཐུབ་ན། དེ་ནས་རྣམ་རྟོག་གིས་རྣལ་འབྱོར་པ་ལ་བར་ཆད་མེད་པ་ཡིན་དུས། ཁོ་རྣམ་རྟོག་ཡོད་ཀྱང་ཆོག་མེད་ཀྱང་ཆོག་རྣལ་འབྱོར་པ་ལ་རྣམ་རྟོག་ད་དུང་ཡོད་པ་ཡིན་ན་ཡང་། རྣམ་རྟོག་དེ་བཀའ་དྲིན་ཆེན་པོ་སྒོམ་གྱི་བོགས་འདོན་ལ་འགྲོ་ཐུབ་ཡ་དེ་ཡོང་འདུག་བ། རྗེ་བཙུན་མི་ལ་རས་པས། རྟོག་པ་ནང་ནས་ཤར་ཙ་ན། རྟོག་པ་ནང་ནས་ཤར་ཙ་ན་གསུངས་ཤག་རྟོག་པ་ཟེར་བའི་སྐབས་སུ་ལ་གདེང་། འདི་སྐབས་སུ་ལ་གདེང་ལ་གོ་དགོས་རེད། ག་འོ་ད་འགྲོ་གདེང་ང་ས་གདེང་། ཐ་སྙད་འདི་ཕར་ཚུར་ཡང་ཅིག་བསྒྱུར་མ་ཤེས་ན་མན་ངག་གི་ལུགས་ལ་ཡང་སྙིང་པོ་མེད་དེ་འདྲ་ཞིག་ཆགས་འགྲོ་གི་འདུག་བ། དེ་ཚོ་གལ་ཆེན་པོ་རེད་གསུང་གི་འདུག་བ། སྔོན་མ་བླ་མ་གོང་མ་ཚོ་གིས། ཡང་ག་དུས་ཡིན་ན་ཡང་གཞུང་ཆེན་པོའི་གི་ཚིག་དང་གཅིག་གི་བརྡ་དག་གི་ཚིག་དང་སྤྱི་ཡོངས་ཀྱི་གཅིག་གི་ཆོས་ཚིག་དེ་ཚོ་བེད་སྤྱོད་བཏང་བསྡད་པ་ཡིན་ན། དཔེར་ན་ར་ད་ལྟ་ན་རྟོ་ག་ས་རྟོགས་ཟེར་ཡ་དེ། རྟོགས་སོང་ཟེར་ན་ཤེས་སོང་། ཧ་གོ་སོང་། དོན་རྟོགས་སོང་། མངོན་དུ་གྱུར་སོང་ཟེར་ཡ་སྐབས་གཅིག་ཡོད་རེད། ཡང་རྟོགས་པ་ཟེར་བའི་སྐབས་སུ་ལ་རྟོགས་ཟིན་གྱི་རྣལ་འབྱོར་གྱི་བློ་དེ་ལ། རྟོགས་ཟིན་པའི་རྣལ་འབྱོར་གྱི་བློ་དེ་ལ་ཡང་མངོན་རྟོགས་ཟེར་ནས། དཔེར་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པ་མངོན་པར་རྟོགས་པ་ཟེར་ཡ་གི་རྟོགས་པ་དེ་གཅིག་ཡོང་གི་ཡོད་རེད། རེད་འདུག་བ། ད་མི་ལ་རས་པས་ཀྱི་རྟོགས་པ་ནང་ནས་ཤར་ཙ་ན་ཞེས་པའི་རྟོགས་པ་དེ་ར་ད་ལྟ་ན་རོ་རྟོ་ག་ས་རྟོགས་རེད་ལ། དེའི་རྟོགས་པ་དེ་མངོན་རྟོགས་ལ་གོ་རྒྱུ་མ་ཡིན་པ། གདེང་། གྲོལ་བའི་གདེང་། གྲོལ་བའི་གདེང་ལ་གོ་དགོས་ཀྱི་རེད། གྲོལ་ཚད། ཟེར། གྲོལ་བའི་གི་ཟེར། གྲོལ་བའི་གི་གདེང་ཚད། ཨོ། གྲོལ་བའི་གི་གདེང་ཚད་དེ་ནང་ནས་ཤར་ཡོང་དུས། གདེང་ནང་ནས་ཤར་ཡོང་དུས་མུན་པར་ཉི་མ་ཤར་བ་བཞིན། མུན་པ་ལ་ཉི་མ་ཤར་ཡོང་ངམ། ཡང་ན་མུན་པའི་ནང་དུ་གློག་ཤར་ཡོང་དུས། མུན་པའི་གི་ཚོགས་ཐམས་ཅད་དེ་གློག་ཤར་བའི་སྐད་ཅིག་དེ་ཉིད་དུ། ཉི་མ་ཤར་བའི་སྐད་ཅིག་དེ་ཉིད་དུ། ཆེད་དུ་གཉེར་ནས་མུན་པ་འཇོམས་བྱེད་ཀྱི་གཉེན་པོ་གཞན་ལ་སྐྱབས་སུ་བསྟེན་མ་དགོས་པ། ཉི་མ་དང་གློག་འབར་བ་དང་ཤར་བ་ཙམ་ཞིག་གིས་མུན་སྟུག་ནང་གི་མུན་སྟུག་དེ། ཁང་པའི་ནང་གི་མུན་སྟུག་དེ་ཧྲིབ་ཀྱིས་ཟད་ཐུབ་པ། དེ་ཡིན་དུས་རྟོགས་པ་ནང་ནས་ཤར་བའི་གི་གདེང་ཚད་དེ་དེ་ཡོང་དུས། དེ་ཡིན་དུས་ད་ལྟ་འདི་སྐབས་སུ་ལ་རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས་ཟེར། རང་སེམས་མཐོང་ན་རྟོག་པའི་རྦ་རླབས་དྭངས་ཟེར་ཡ་དེ་དང་། ད་ལྟ་རྟོགས་པ་ནང་ནས་ཤར་ཙ་ན་མུན་པར་ཉི་མ་ཤར་བ་བཞིན་ཟེར་ཡ་དེ་གཉིས་གཅིག་པ་རེད། རྟོགས་པ་ནང་ནས་ཤར་ཙ་ན། ནང་ཞེས་པའི་ཚིག་དེ་ཁོག་པ་ནང་ནས་ཤར་ཡོང་བ་ཟེར་བ་ལྟ་བུ་མ་ཡིན་པ། ཉམས་མྱོང་གི་ནང་ནས་ཤར་ན་དེ་འདུག་བ། རྟོགས་པ་ནང་ནས་ཤར་ཟེར་ཡ་དེ་མ་གཏོགས་ཡང་ནང་དེ་འདྲའི་གཅིག་ནས་ཡང་ཤར་ཡོང་བ་འདྲ་བོ་དེ་འདྲ་མ་ཡིན་པ་བྱས། ནང་ཟེར་ཕྱི་ནང་གཉིས་ཀྱི་ཟླས་ཕྱེ་བའི་ནང་འདི་ག་རེ། ཉམས་མྱོང་གི་ནང་ནས། ཕྱི་དེ་ག་རེ་ཟེར་ན་གོ་བ་ཙམ། ལུང་དང་རིགས་པ་ལ་བརྟེན་ནས་གོ་བ་ཙམ་དང་ཡིད་དཔྱོད་ཙམ་དང་རྣམ་དཔྱོད་ཙམ་ལ་སྐྱབས་སུ་སོང་ན་དེ་ཕྱི་རེད། ད་ལྟ་འདིའི་སྐབས་སུ་ནང་ཞེས་པ་དེ་སྒྲོ་འདོགས་ནང་ནས་ཆོད་ཡོང་དུས་རྟོགས་པ་ནང་ནས་ཤར་བ། གདེང་ཤར་བ། དྲོད་ཚད་ཤར་བ། འོ་དེ་རེད་བ། རྟོགས་པ་ནང་ནས་ཤར་ཙ་ན་མུན་པར་ཉི་མ་ཤར་བ་བཞིན། མུན་པ་ལ་ཉི་མ་ཤར་བ་ལྟར་དུ། ཉོན་མོངས་རྣམ་པར་རྟོག་པའི་ཚོགས། ཉོན་མོངས་རྣམ་པར་རྟོག་པའི་ཚོགས། རྣམ་རྟོག་ཉོན་མོངས་ཞེས་པའི་སྐབས་སུ་ཕྱིན་ཅི་ལོག་གི་བློ་ལ་བཤད། རྣམ་རྟོག་ཞེས་པའི་སྐབས་སུ་ལ་དགེ་སྡིག་བར་མའི་གི་རྣམ་རྟོག་གང་ཡིན་ན་ཚང་མ་ལ་གོ་ཡ། དེ་གཉིས་ཀ་སྦྱར་དགོས་ཀྱི་འདུག་ཉོན་མོངས་རྣམ་པར་རྟོག་པའི་ཚོགས། བཅོས་མེད་རང་སར་ཡལ་ཏེ་དོར་གསུངས་པ་རེད། བཅོས་མེད་ཟེར་ན་བཟོ་བཅོས་བཏང་མ་དགོས་པ། རྣམ་པར་རྟོག་པ་འདི་བཟང་པོའི་གི་རྣམ་རྟོག་རེད་ཟེར་ཚུར་སྒྲུབ་རྒྱུ། འདི་ངན་པའི་རྣམ་རྟོག་རེད་ཟེར་ཕར་འདོར་རྒྱུ་མེད་པ། ཉོན་མོངས་རྣམ་པར་རྟོག་པའི་ཚོགས། བཅོས་མེད་རང་སར་ཡལ་ཏེ་དོར། བཟོ་བཅོས་བཏང་མ་དགོས་པ། གཉེན་པོ་ལ་བསྟེན་མ་དགོས་པ། ངོ་ཤེས་ཙམ་ཞིག་སྒོམ་རྒྱུད་ལ་སྐྱེས་ཙམ་ཞིག་གདེང་རྒྱུད་ལ་སྐྱེས་ཙམ་ཞིག་རྟོགས་པ་ནང་ནས་ཤར་ཙམ་ཉིད་ནས། ངོ་འཕྲོད་ཙམ་ཉིད་ནས། དེ་ལ་གདེང་སྐྱེས་ཙམ་ཉིད་ནས། དེ་ནས་གཉེན་པོ་གཞན་ལ་བསྟེན་མ་དགོས་པ། བཅོས་མེད་ཀྱི་གཉེན་པོ་ལ་བསྟེན་མ་དགོས་པ། རང་སེམས་མཐོང་བས་རྟོགས་པའི་རྦ་རླབས་དེངས་ཐུབ་ཀྱི་རེད། བཅོས་མེད་རང་སར་ཡལ་ཏེ་ཐར་ཟེར་དེ་རེད། ཕྱག་ཆེན་དེ་ཚོ་ནང་ལོགས་ལ་ཡ། སྤྱིར་བཏང་རང་སར་ཡལ་རང་སར་ཡལ་ཟེར་མཁན་ཚིག་དེ་དཔེ་ནུས་པ་ཆེན་པོ་ཡོད་རེད། རང་སར་གྲོལ། རང་སར་ཡལ་ཟེར་ཡ་དེ། དེ་ཚིག་དེ་བྱིན་རླབས་ཆེན་པོ་འདུག་བ། ཁོ་ཉམས་ལེན་གྱི་གནད་ལ་བརྟེན་ནས་གཉེན་པོའི་གི་བཅོས་བསྒྱུར་བྱས་མ་དགོས་པ་ངོ་ཤེས་པ་ཙམ་ཞིག་རྒྱུད་སྟན་ཐོག་དེ་ཉིད་ལ་གྲོལ་སོང་བ། འདུག་ས་འདི་ཉིད་དུ་གྲོལ་ཐུབ་པ། རྒྱུད་འདི་ཉིད་གྲོལ་ཐུབ་པ། དང་པོའི་ས་ག་བ་ཡོད་ན་དེའི་སྟེང་དུ་ཕར་སླེབས་ཐུབ་པ། དང་པོའི་ཆོས་ཉིད་སྟེང་དུ་ཕར་སླེབས་ཐུབ་པ། དེ་གལ་ཆེན་པོ་རེད་དོ། རྫོགས་ཆེན་གྱི་ནང་ན་ཡོད་རེད། རང་གྲོལ་ཟེར་ཡ་དེ། རང་ཤར་རང་གྲོལ་གྱི་གནད་ཟེར་ཡ་དེ། རང་ཤར་རང་གྲོལ་ཟེར། ད་ལྟ་ཚིག་གསུམ་གནད་བརྡེག་དེ་ཚོ་ནང་ན་དཔེ་མང་པོ་ཡོད་རེད། རང་ཤར་རང་གྲོལ་གྱི་གནད་དེ་མ་ཤེས་ན་སྒོམ། དེ་ནས་གཉུག་མའི་བཙན་ས་ཟིན་ཐུབ་ཀྱི་མ་རེད་ཟེར་ཡ་དེ་དེ་རེད་དོ། དེ་ལྟར་རེད་རེད་བ། དེ་རྫོགས་ཆེན་གཅིག་པུ་མ་རེད། ཕྱག་ཆེན་སྐབས་སུ་ཡང་དེ་རང་རེད། རང་ཤར་རང་གྲོལ་གྱི་གནད་དེ་ཤེས་དགོས་པ་རེད། རྣམ་རྟོག་རང་ཤར་རང་གྲོལ་གྱི་གནད་དེ་ཤེས་ཐུབ་ད་ཡིན་ན་སྒོམ་ད་ནི་བཙན་ས་ཟིན་ཐུབ་པ་རེད། སྒོམ་གྱི་བཙན་ས་ཟིན་ཐུབ་པ་རེད། སྒོམ་གྱི་བཙན་ས་ཟིན་ཐུབ་ན། དེ་རྣལ་འབྱོར་པ་དེ་ཐུན་དང་ཐུན་མཚམས་གཉིས་ཀྱི་ཁྱད་པར་མེད་པ་རེད། ང་ཐུན་བསྡད་ཀྱི་ཡོད་ཟེར་སྒོ་བརྒྱབ། སྒེའུ་ཁུང་བརྒྱབ། སྒོ་ལ་ཡི་གེ་སྦྱར། སྒོ་རྡུང་མ་ཡོང་ཨ་ཟེར་ད་དེ་འདྲ་བྲིས་མི་དགོས་རེད། ད་དེ་མགོ་རྙོག་ཚ་པོ་ཡོད་བསྡད་པ་ག་དེ་བྲིས་དགོས་ཐུག་ཡོད། ད་མཚམས་བསྡད་པ་ཡིན། ཉི་མ་བདུན་མཚམས་བསྡད་ཀྱི་ཡོད། སྒོ་རྡུང་མ་ཡོང་། སྒོ་རྡུང་ན་ང་རང་གཉིས་འཁྲུག་པ་ཤོར་གི་རེད། སང་ཉིན་ཐུན་གྲོལ་ཡོང་དུས་སྐད་ཆ་མང་པོ་ཡོད། ད་དེ་རེད་བ། མགོ་རྙོག་ཚ་པོ་འདུག་བ། འོ་དེ་རེད། འོ་དེ་གི་ད་ཐུན་དང་ཐུན་མཚམས་ཀྱི་སྐད་ཆ་དེ་ཚོ་ཡོང་ར་འདུག་བ། ད་དངོས་གནས་དྲང་གནས་ཀྱི་ཅིག་ཕྱག་རྒྱ་ཆེན་པོའི་གི་རྟོགས་པ་ལ་ཡ། རྟོགས་པ་མ་རེད། ཕྱག་རྒྱ་ཆེན་པོ་ལ་ཡ་ཉམས་སུ་ལེན་ནས་ལྟ་སྒོམ་གྱི་ཐོག་ལ་ཡ་ཉམས་སུ་ལེན་མཁན་གྱི་རྣལ་འབྱོར་པ་ཡིན་ན། དེ་ཐུན་དང་ཐུན་མཚམས་ཀྱི་དབྱེ་བ་མ་ཕྱེ་ནས་གར་འགྲོ་གར་བསྡད་གང་ཤར་གང་རིག་ཐམས་ཅད་དེ་གཉུག་མའི་ངོ་བོ་ལ་སྐྱོང་ཐུབ་ན་རང་གྲོལ་གྱི་གནད་དེ་ད་དེ་ནས་སླེབས་ཡོང་བ་རེད། ཇི་སྲིད་ཐུན་དང་ཐུན་མཚམས་ཀྱི་དབྱེ་བ་ཡོད་ཀྱི་རིང་ལ་རང་གྲོལ་གྱི་གནད་དེ་ཡོང་ཡ་ཡོད་མ་རེད་དོ། ནམ་ཡང་ཡོང་ཡ་ཡོད་མ་རེད། དེ་དང་དེ་བཞིན་དུ་གནས་པ་དང་འགྱུ་བ་གཉིས། གནས་པ་ཞེས་པའི་སྐབས་སུ་སེམས་རྣམ་རྟོག་མ་འཕྲོ་བའི་སྐབས། སེམས་ལྷོད་པོར་སྡོད་བསྡད་པ། རྣམ་རྟོག་གང་ཤར་རྣམ་རྟོག་གང་ཤར་ཡ་མེད་པ། རྣམ་རྟོག་དང་བྲལ་བ། རྣམ་རྟོག་མེད་པའི་གནས་སྐབས་དེ་ལ་སེམས་གནས་པ། ད་རྣམ་རྟོག་གཅིག་སྐྱེ་ཡོང་དུས་འགྱུ་བ། འཕྲོ་བ། ཇི་སྲིད་སེམས་གནས་པ་དང་འགྱུ་བའི་གི་མཚམས་དེ་ཞིག་མ་ཐུབ་ཀྱི་བར་དུ་སྒོམ་བཙན་ས་ཟིན་ཐུབ་མ་ཐུབ་པ་རེད། ད་སྒོམ་གྱི་བཙན་ས་ཟིན་ཡ་ལ་གནས་པ་དང་འགྱུ་བའི་གི་མཚམས་དེ་ཞིག་དགོས་ཀྱི་ཡོད་རེད། རྫོགས་ཆེན་ཚིག་གསུམ་གནད་བརྡེག་ནང་ལ་གནས་འགྱུའི་བར་ལ་འཇལ་ཟེར་འདུག་བ། ད་ལྟ་དཔེར་ན་འདི་ན་གྱང་ཅིག་བསླངས་བཞག་ཡོད་ན་དེ་གི་ཕ་ཁ་ལ་ཕར་ཕྱོགས། འདི་གི་ཚུར་ཁ་ལ་ཚུར་ཕྱོགས་ཟེར་ཅིག་ཕར་ཕྱོགས་ཚུར་ཕྱོགས་ཟེར་གཉིས་ཡོད་རེད། གྱང་དེ་ལ་བརྟེན་ནས། དེ་ཡོང་བསྡད་ཀྱི་འདུག་ད་ཕ་ཁའི་ཕྱོགས་དང་ཚུར་ཁའི་ཕྱོགས་ཟེར་དེ་སུས་བཟོས་སོང་། གྱང་དེ་གིས་བཟོས་སོང་བ། གྱང་དེ་ལ་བརྟེན་ནས་འདི་ཡི་ཕ་ཁ་རེད། འདི་ཡི་ཚུར་ཁ་རེད་ཟེར་ཡ་དེ་བར་ལག་དེ་དེ་གྱང་དེ་གིས་བཟོས་པ་རེད། ད་གྱང་དེ་འཇལ་ན་ས་ལ། གྱང་དེ་བཤིག་པའམ་གྱང་དེ་ས་ལ་འཇལ་ན་ཕ་ཁ་ཚུར་ཁའི་གི་སྒྲོ་འདོགས་དེ་ད་བརླག་སོང་བ། ད་ཕ་ཁ་མི་འདུག་ཚུར་ཁ་མི་འདུག་ག་དེའི་བར་ལག་དེ་ག་གིས་བཟོས་པ་རེད་ཟེར་ན། གཉིས་འཛིན་གྱི་རྣམ་རྟོག་དེ་གིས་བཟོ་གི་ཡོད་རེད། དེ་ལ་བརྟེན་ནས་གཉིས་འཛིན་གྱི་རྣམ་རྟོག་ལ་བརྟེན་ནས་འཁོར་བ་མྱང་འདས་ཟེར་ནས་བར་ལག་གཅིག་བཟོས། བཟང་པོ་དང་ངན་པ་ཟེར་ནས་གཉིས་བཟོས། ད་གཉིས་ཆོས་ཚང་མ་དེ་ནས་ཡོང་གི་ཡོད་རེད། བདག་དང་གཞན། འཁོར་བ་དང་མྱང་འདས། གཅིག་དང་ཐ་དད། འགག་པ་དང་སྐྱེ་བ། འོང་བ་དང་འགྲོ་བ་ལ་སོགས་པའི་གི་གཉིས་ཆོས་ཐམས་ཅད་དེ་མཚམས་དེ་ཡི་རེད། ད་མཚམས་དེ་བཤིག་དགོས་པ་རེད། མཚམས་དེ་བཤིག་ཡ་ལ་གཉེན་པོའི་སྟོབས་ཀྱིས་མཚམས་བཤིག་པ་མ་ཡིན་པ་རང་གྲོལ་གྱི་གནད་བཤད་ནས་མཚམས་དེ་བཤིག་དགོས་ཀྱི་ཡོད་པ་ཡིན་དུས། དེ་ཇི་སྲིད་ནམ་དེ་བཤིག་པ་ཡིན་ན། དེ་ནས་དེ་ཡོད་མ་རེད། ད་གནས་པ་དང་འགྱུ་བ་གཉིས། གནས་པའི་སྟེང་ནས་འགྱུ་ཆོག་པ། འགྱུ་བཞིན་དུ་ཡང་གནས་པ་ལ་མ་གནོད་པ། མཐར་གནས་འགྱུ་གཉིས་ཀ་ཡང་གཉིས་སུ་མེད་པ། གནས་འགྱུ་གཉིས་མེད། འོ་དེ་སླེབས་ཐུབ་ན་སྒོམ་གྱི་བཙན་ས་རེད། ད་ལྟ་ང་ཚོ་དེ་ཡོང་གི་མི་འདུག་བ། དེ་ཡིན་དུས་ཞི་གནས་ཀྱི་སྒོམ་དགོས་ཀྱི་འདུག་རྣམ་རྟོག་ཅིག་སླེབས་ཡོང་དུས་ཨའོ་ད་དཀའ་ལས་ཞེ་པོ་ཞིག་འདུག་ད་རྣམ་རྟོག་དེ་ཁྱོན་ནས་བསྡད་བཅུག་གི་མི་འདུག་རྣམ་རྟོག་དེ་གཅིག་རྗེས་གཉིས་མཐུད་བྱས་ནས་བགྲང་གིས་མི་ལང་བ་ཞིག་སླེབས་ཡོང་དུས། ད་ང་སེམས་དེ་ལ་སྒོམ་ད་ཕར་བཞག་ཤོག་ཞི་བདེ་ཅིག་ག་ཡོང་ཐུབ་ཀྱི་མི་འདུག་བསམ་བྱས་ནས། ད་ཞི་གནས་སྒོམ་གྱི་ཡོད་རེད། ད་ཞི་གནས་དེ་ལ་ཐུན་ཅིག་བཅད་དགོས་ཀྱི་འདུག་ད་ཐུན་དེ་ལས་གྲོལ་ཡོང་དུས་ཡང་རྣམ་རྟོག་ད་ག་རེད། ཁོ་རང་བཞིན་གྱི་རྣམ་རྟོག་འཕྲོ་ཡོང་དུས། ད་གིན་ཐུན་བསྡད་བཞག་པ་དེ་གིས་ཞི་གནས་སྒོམ་བཞག་པ་ཆུ་ཚོད་1-2་ཀྱི་སྒོམ་བཞག་པ་དེ་གིས་དེ་ཙམ་ཞིག་ཕན་མ་ཐོགས། ཁ་ཐུག་ཁ་ཐུག་ལ་ཅིག་ཕན་པ་རེད་མ་གཏོགས་དེ་ཕན་མ་སོང་ཨ། ད་དེ་གི་ངོ་བོ་ལ་སྐྱོང་ནས་བྱས་ནས་ད་རུང་ཡང་ཅིག་ཤེས་པ་ག་ཚོད་ཅིག་འཕྲོ་ན་ཡང་འཕྲོ་བ་དེ་ཡི་ངོ་བོ་དེ་སྐྱོང་ཤེས་ནས་དེ་གི་རང་ས་རྩ་བ་ཆད་རང་ས་ཟིན་ཐུབ་ན། དེ་ནས་གནས་པའི་སྟེང་ནས་འགྱུ་བ། ཡིན་ན་ཡང་དེ་གི་རྗེས་དེ་ཡོད་མ་རེད། རྗེས་མཐུད་དེ་གནས་པའི་རྗེས་མཐུད་དེ་ཆད་ཚར་བ་རེད། གནས་འགྱུ་གི་མཚམས་དེ་ཆད་པ་རེད། མཚམས་དེ་ཆད་ཚར་དུས་གནས་བཞིན་དུ་འགྱུ་ཆོག་པ། རྣམ་རྟོག་འགྱུ་ཆོག་པ། འགྱུ་བཞིན་དུ་གནས་པ་ལ་མ་གནོད་པ། ཤར་བས་གནོད་པ་ལ། ཤར་བས་གནས་པ་ལ་མ་གནོད། གནས་པས་ཤར་བ་ལ་མི་གནོད་པ། སེམས་གནས་པ་དེ་གིས་རྣམ་རྟོག་འཕྲོ་བ་ལ་མ་གནོད། སེམས་རྣམ་རྟོག་འཕྲོ་བ་དེ་གིས་སེམས་གནས་པ་ལ་མ་གནོད་པ། གནས་འགྱུ་གཉིས་ཀྱི་མཚམས་དེ་ཞིག་ཐུབ་ན། ཨོ་སྒོམ་གཉུག་མའི་གི་བཙན་ས་ཟིན་པ་རེད། ད་ལྟ་དཔལ་སྤྲུལ་རིན་པོ་ཆེ་གིས་ཐོག་མཐའ་བར་གསུམ་ནང་ལ། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ་ཟེར་ཡ་དེ་ཚིག་དེ་དེ་རེད་བ། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་དེ་མཚམས་དེ་ཆོད་ཤོག་འགྱུ་བའི་ངང་ནས་རྣམ་རྟོག་འགྱུ་བཞིན་པའི་ངང་ནས་ཁྱེད་རང་གི་སེམས་ཀྱི་རང་ངོ་ལྟོས་དང་གནས་དེ་ཡོད་རེད། ཤར་བས་གནས་པ་ལ་གནོད་ཡོད་མ་རེད། འཕྲོ་བས་ཀྱི་སེམས་གནས་པ་ལ་གནོད་ཡོད་མ་རེད། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། དེ་ལ་མཉམ་པར་ཞོག་དང་གནས་འགྱུ་གཉིས་མེད། ད་དེ་རེད། གནས་འགྱུ་གཉིས་མེད་ཤེས་ཐུབ་ན་རིག་པ་དེ་རེད། ད་གནས་འགྱུ་རིག་གསུམ། དང་པོ་གནས་འགྱུ་སོ་སོ་བཤད། སྒོམ་རྒྱག་ཡོང་དུས་གནས་འགྱུ་གི་བར་ལ་འཇལ། གནས་འགྱུའི་བར་ལ་འཇལ་ཡོང་དུས་གནས་པས་འགྱུ་བ་ལ་མ་གནོད། འགྱུ་བས་གནས་པ་ལ་མ་གནོད། དེ་མ་གནོད་པ་དེ་ཉམས་སུ་མྱོང་ནས་ཤེས་ཡོང་དུས་རྟོགས་ཡོང་དུས་རིག་པ། དེ་ལ་ཕྱག་རྒྱ་ཆེན་པོའི་སྐབས་སུ་མ་བཅོས་པའི་ཤེས་པ། ད་དེའི་སྟེང་ནས་ད་ཐ་སྙད་དེ་དུས་བེད་སྤྱོད་གཏང་དགོས་ཡོད་རེད། མ་བཅོས་པའི་ཤེས་པ། སོ་མའི་ཤེས་པ། གཉུག་མའི་ཤེས་པ། རང་བབས་ཀྱི་ཤེས་པ། ཡིན་ལུགས་ཀྱི་ཤེས་པ་ཟེར་ཡ་དེ་ཤེས་པ་དེ་ཐ་སྙད་བེད་སྤྱོད་བཏང་པའི་གི་དུས་གཅིག་ལ་བཏང་དགོས་པ་མ་གཏོགས་ག་དུས་ཡིན་ན་གཉུག་མའི་ཤེས་པ་མ་བཅོས་པའི་ཤེས་པ་ཟེར་ན་ཏོག་ཙམ་ཐལ་དྲགས་པའི་སྐྱོན་ཡོད་རེད། རྟོག་མེད་ནང་ལ་བསྡད་བསྡད་པ་ན་དེ་མ་བཅོས་པའི་ཤེས་པ་གང་ཡང་མ་རེད་བ། དེ་འདྲ་ཡིན་དུས་སེམས་ཀྱི་རང་ས་ཟིན། རྩ་བ་ཆད་རང་ས་ཟིན་ནས། དེ་ནས་གནས་འགྱུ་གི་མཚམས་དེ་ཞིག་ནས། གང་ཤར་ཆོས་ཉིད་ཀྱི་ངོ་བོ་ལ་སྐྱོང་ཐུབ་ན། རྣམ་རྟོག་འཕྲོ་འདུ་ཐམས་ཅད་དེ་ཡང་ཆོས་ཉིད་ཀྱི་ཀློང་ནས་འཕྲོ་བ་ཤེས། ཐིམ་ཡང་ཆོས་ཉིད་ཀྱི་ཀློང་དུ་ཚུར་ཐིམ་ཡོང་དུས་དེའི་ངང་ནས་བྱ་བྱེད་འགྲོ་འོང་ཐམས་ཅད་དེ། དེ་ནས་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་དྲི་ཟའི་གྲོང་ཁྱེར་ལྟ་བུ་སྣང་ལ་རང་བཞིན་གྱིས་མ་གྲུབ་པའི་ཐོག་ནས། སྤྱོད་ལམ་ལ་འཇུག་ཤེས་ན། ད་ནི་མ་བཅོས་པའི་ཤེས་པ་སོ་ན་གནས་པ་ཟེར་ཡ་དེ་ད་དེའི་དོན་སླེབས་ཡོད་རེད། ད་དེ་རེད། དེ་ལ་བརྟེན་ནས་ད་ལྟ་མི་ལ་རས་པས་གསུངས་པ་ནང་བཞིན་གྱི་ཉོན་མོངས་རྣམ་པར་རྟོག་པའི་ཚོགས། བཅོས་མའི་རང་སར་ཡལ་ཏེ་ཐལ་ཟེར་ཡ་དེ་དེ་རེད། ད་བཅོས་མ་མ་ཡིན་པའི། བཅོས་མ་མ་ཡིན་པའི་གི་རྣམ་རྟོག་དེ་ཚོ་ག་རེ་ཤར་བ་ཡིན་ན་ཡང་དེ་བཅོས་མ་མ་ཡིན་པའི་ཐོག་ནས་ངོ་ཤེས་ཡོང་དུས་བཙན་ས་ཟིན་ཡོང་དུས་དེ་ནི་རང་སར་ཡལ་བ་རེད། འོ་དེ་འདྲ་ཡིན་དུས་ད་དཔེར་ན་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་དེངས། གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། དེ་བཞིན་སེམས་ནས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། དེངས་ཟེར་དུས་བརླག་སོང་བ་མ་ཡིན་པ། ཆོས་ཉིད་ཀྱི་སྟེང་དུ་དེངས་སོང་བ། ཆོས་ཉིད་ཀྱི་སྟེང་དུ་འབྱམས་པ། ད་དེའི་ངང་ནས་སྤྱོད་ལམ་སྐྱོང་དགོས་རེད་བ། ང་ཚོ་ཁ་ལ་ཟ་མ་ཟ་ཡ་ཡིན་ན་རེད། མི་ལ་སྐད་ཆ་བཤད་ཡ་ཡིན་ན་རེད། འགྲོ་འདུག་ཐམས་ཅད་དེ་དེའི་ད་རྫི་དང་མ་བྲལ་བ་ཞིག་ཐོག་ནས་འགྲོ་དགོས་པ་ཡིན་དུས་ད་ནི་དྲན་འཛིན་སྐྱོང་བ། ད་དེའི་ཐོག་ནས་འགྲོ་ཡོང་དུས་ད་ནི་བར་ཆད་མེད་པ་རེད། གནོད་པ་མེད་པ་རེད། དེ་འདྲའི་རྣལ་འབྱོར་པ་དེ་ད་སྐྱིད་པོ་ཡོད་པ་རེད་ཟེར་ཡ་དེ་དེ་རེད། རྣམ་རྟོག་གི་སྒྲོག་གིས་མ་བཅིངས་ན་དེ་ནི་སྐྱིད་པོ་ཡོད་རེད་བ། ད་དཀའ་ངལ་དེ་རྣམ་རྟོག་གི་སྒྲོག་གིས་བཅིངས་པ་ལ་བརྟེན་ནས་དཀའ་ངལ་དེ་ཡོང་གི་ཡོད་པ་ཡིན་དུས་ད་ལྟ་འདི་སྐབས་སུ་རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། ལགས་སོ། ད་དེ་རིང་དེ་ན་བཞག་ད་སྒོམ་ཏོག་ཙམ་བྱོན་དང་པོ། སྐར་མ་5་ཙམ་ཞིག་ད་བཤད་དེ་དེ་ན་ཕན་མི་འདུག་སྒོམ་ཏོག་ཙམ་བྱས། སྒོམ་ཡ་དེ་ཅིག་སོ་སོ་གི་ད་ལྟ་གོང་དུ་ཏེ་ལོ་པའི་གི་མན་ངག་ནང་ལ་གསུངས་པ་ལྟ་བུ་གི་ཅིག་རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ་གསུངས་པ་ལྟ་བུ་ཅིག་དང་པོ་བཟང་པོའི་གི་ད་རྣམ་རྟོག་སྐྱེ་བཅུག་ན་འགྲིག་གི་ཡོད་རེད། དཔེར་ན་དགེ་བའི་རྣམ་རྟོག་ཅིག་སྐྱེ་བཅུག་དཔེར་ན་དད་པའི་བློ་ལྟ་བུ་ཅིག་ཡང་ན་ངེས་འབྱུང་གི་བློ་ལྟ་བུ་ཅིག་སྐྱེ་བཅུག་ད་དེ་དང་པོ་གང་ནས་སྐྱེ་བ་རེད་ཤག་དེ་གི་ངོ་བོ་དང་མཚན་ཉིད་ག་འདྲ་ཞིག་འདུག་ཟེར་དེ་ལ་ལྟ། དེ་གི་བྱུང་འགྲོ་གསུམ་ལ་བརྟག་དཔྱད་ཅིག་བཏང་། ད་ཡང་མི་རྟག་པའི་བློ་ལྟ་བུ་ཅིག་འོ་དེ་འདྲའི་ཅིག་གི་བློ་བྱེ་བྲག་པ། རྣམ་པར་རྟོག་པ་བྱེ་བྲག་པ་ཞིག་སྐྱེ་བཅུག་དེ་ཡིས་ཨ་ནི་ཅིག་བྱུང་གནས་འགྲོ་གསུམ་ལ་ལྟ་ཡ། འོ་དེ་འདྲ་ཞིག་ལྟ། དེ་ནས་ཡང་དེ་ལྟར་མིན་ན་ཡང་ཅིག་སྒོམ་ལ་ཉམས་མྱོང་ཡོད་མཁན་ཡིན་ན་ཡང་ཅིག་ཐ་མལ་གྱི་ཤེས་པ་འདི་རང་གི་ངོ་བོ་ལ་ཅེར་གྱིས་བལྟས་ནས་ད་གིན་མི་ལ་རས་པས་གསུངས་པ་ལྟ་བུ་ཅེར་གྱིས་བལྟས་པས་ངོ་བོ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུར་མཐོང་། ཅོག་གིས་བཞག་པས་གནས་ལུགས་རྟོགས། དངོས་ཀུན་སྟོང་པའི་ངོ་བོར་རྟོགས། ལྷོད་ཀྱིས་གློད་པས་རང་ས་ཟིན། ལྷོད་ཀྱིས་གློད་པས་རང་ས་ཟིན། རང་ས་ཟིན་ཟེར་དེ་གལ་ཆེན་པོ། ད་གིན་མགོ་ལ་ཞུས་པ་ཡིན། སྒོམ་གྱི་གྲུབ་འབྲས་འདྲ་བོ་དེ་རང་ས་ཟིན་ཡ་དེ་རེད། དེ་ཡིན་དུས་ཅེར་ལྟའི་ཅོག་བཞག་གཉིས་དེ་དང་པོ། ནང་ན་དང་པོ་ཅེར་གྱིས་བལྟས། དེའི་རྗེས་སུ་དེ་ནས་ཅོག་གིས་བཞག་དེ་ནས་ཡང་ལྷོད་ཀྱིས་གློད། ལྷོད་ཀྱིས་གློད་པས་རང་ས་ཟིན། རིག་པའི་ཆུ་བོ་དྭངས་སྙིགས་འབྱེད། ཆུ་བོ་དྭངས་སྙིགས་འབྱེད་དགོས་རེད་བ། ཆུ་གཙང་མ་དང་བཙོག་པ། དེ་ནས་རྣམ་རྟོག་གིས་ད་རུང་བསྡད་མ་བཅུག་ན་ལིང་གཅིག་འཕུར་བས་དྲན་རྟོག་ཆད། རིགས་དྲུག་གཡང་ས་རྦད་ཀྱིས་ཆོད། ད་ཅེར་ལྟའི་དང་ཅོག་བཞག་གཉིས་ལ་ཅུང་ཟད་མཉམ་པར་ཞོག་དེའི་སྐབས་སུ་རྣམ་རྟོག་སླེབས་ཡོང་དུས། རྣམ་རྟོག་ལ་སྐྱོན་དུ་མི་ལྟ་བ། རྣམ་རྟོག་གི་ངོ་བོ་ངོ་ཤེས་པས། སྐད་ཅིག་དེ་ཉིད་དུ་རྣམ་རྟོག་རང་གྲོལ། གཉེན་པོ་བསྟེན་ནས་ད་རྣམ་རྟོག་སླེབས་སོང་བསམ། དེ་ན་གཉེན་པོ་བསྟེན་ནས་རྣམ་རྟོག་སྤང་ཡག་གི་བསམ་བློ་མེད་པ། རྣམ་རྟོག་སྐྱེ་བ་སྐད་ཅིག་དེ་ཉིད་དུ་རྣམ་རྟོག་གི་ངོ་བོ་ངོ་ཤེས་པའམ་ངོ་བོ་མཐོང་བས་རྣམ་རྟོག་རང་སར་གྲོལ་བ། དཔེར་ན་རྦ་རླབས་རྒྱ་མཚོ་ལ་ཐིམ་པ་དང་འཁྱགས་རོམ་ཆུ་རུ་ཞུ་བ་ལྟ་བུ། དེ་རང་ཤར་རང་གྲོལ་ཟེར་ཡ་དེ་དེ་རེད། དེ་ཤེས་ན་རང་ཤར་རང་གྲོལ་གྱི་ངང་ནས་གདོད་མའི་གནས་ལུགས། རྫོགས་ཆེན་གྱི་སྐབས་སུ་ཀུན་ཏུ་བཟང་པོ། ཕྱག་རྒྱ་ཆེན་པོའི་སྐབས་སུ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་དང་པོ་ཉིད་ནས་ཡོད་རེད་མ་གཏོགས། རྣམ་རྟོག་དང་པོ་ཟད། དེ་ནས་གཞི་ནས་རང་གནས་ཡེ་ཤེས་ཟུར་དུ་སླེབས་ཡོང་བ་ལྟ་བུ་མ་ཡིན་པ། གསར་དུ་རྙེད་ཡོང་བ་ལྟ་བུ་མ་ཡིན་པ། རང་གནས་ཡེ་ཤེས་རྗེན་པར་འཆར་བ་ཟེར་དུས་རང་ལ་གནས་པའི་རང་གནས་ཀྱི་ཡེ་ཤེས་དེ་སྔོན་ནས་ཡོད་རེད་དེ། རྣམ་རྟོག་གིས་བཅིངས་ཡོང་དུས་ཡོད་ཀྱང་ངོ་མ་ཤེས། ད་ལྟ་རྣམ་རྟོག་ངོ་བོ་ངོ་ཤེས་པས། ཡེ་ཤེས་དེ་ཡེ་ནས་རང་གི་རྒྱུད་ལ་གནས་ཏེ་ཡོད་རེད། རྣམ་རྟོག་འགྱུ་བ་རང་དྭངས་ཆགས་ཡོང་དུས་ཨ་ནི་ཡེ་ཤེས་གསལ་ཡོང་བ་རེད། ཡེ་ཤེས་ཁོ་རང་ལ་སྐྱོན་གྱིས་སྒྲིབ་པའི་སྐབས་སུ། ཉེས་པས་སྒྲིབ་པའི་སྐབས་སུ་སྐྱོན་ཡོད་པ་དང་། ཉེས་པ་ལས་གྲོལ་བའི་སྐབས་སུ་གསལ་རུ་འགྲོ་ཡ་ཡོད་མ་རེད། སྒྲིབ་མ་སྒྲིབ་ཀྱི་མཚམས་ཅིག་གི་ཐོག་ལ་སླེབས་ཡོང་དུས་ མ་བསྒྲིབས་པའི་སྐབས་སུ་ཡེ་ཤེས་གསལ་ལེར་མཐོང་བ། རང་གནས་ཡེ་ཤེས་ཟེར་བའི་སྐབས་སུ་རང་ལ་གནས་པའི་ཡེ་ཤེས། གཞི་ཡི་གནས་ལུགས་ཡེ་ཤེས་དེ། ད་ལྟ་རྣམ་རྟོག་འགྱུ་བ་རང་དྭངས་ཀྱི་ངང་ནས་ངོ་ཤེས་པ། ལགས་སོ།